འདུ་འཛི་ཆེ་བའི་གྲོང་ཁྱེར་ནས་སྐྱིད་པོ་སེམས་ཀྱི་ཉི་ཟླའི་བར། མི་དང་མིའི་བར་གྱི་ཐོག་མའི་མཛའ་འབྲེལ་ནས་སེམས་དང་སེམས་པ་འབྲེལ་བའི་བརྩེ་བའི་དྲོད་ཁོལ་དང་ལྷན་དུ། དགའ་སྤྲོའི་གླིང་ག་སླར་ཡང་ཁྱེད་ཀྱི་སྤྱན་ལམ་དུ་ལོག་བྱུང་། ལྷུང་ལྷུང་གི་དགོད་སྒྲའི་ཁྲོད་ནས་བདེ་སྐྱིད་ཀྱི་འཚོ་བ་རོལ། སྙན་འཇེབས་ཀྱི་གླུ་སྐད་ཁྲོད་ནས་དགའ་སྐྱིད་ཀྱི་ཁྱིམ་ལ་ལོག། དགའ་སྤྲོའི་གླིང་ག་སྐབས་གསུམ་པ་ཡང་བསྐྱར་ལམ་ལ་ཆས་ཏེ། ཕ་ཡུལ་སྐྱིད་པའི་གཞུང་ནས་གླིང་གའི་དཔལ་ལ་རོལ། ཚང་མ་སྐུ་ཁམས་བཟང་། ང་དབང་ཆེན་ལྷ་མོ་ཡིན། ད་དུས་ཚོད་ནི་ངོ་མ་དཔེ་མ་སྲིད་པ་མགྱོགས་པ་རེད་འདུག། ད་བསམ་བློ་ཅིག་གཏོང་ཡོང་དུས། ང་རང་ལས་ཀ་ནང་ཞུགས་ནས་ད་ཁམས་པའི་བརྙན་འཕྲིན་ཁང་ནང་ཡོང་ནས་ལོ་10་རེད་འགྲོ་རེད། ད་བསམ་བློ་གཏོང་ཡོང་དུས་ང་རང་ཆེས་དགའ་ས་འདྲ་ཅིག་ནི་མདོ་འཛིན་བྱེད་རྒྱུ་དེ་རེད། དེ་མ་ཚད་ད་ང་རང་ལ་བག་ཆགས་ཟབ་ཤོས་འདྲ་ཅིག་ནི་ཉི་མ་གཅིག་ལ་ང་ཚོའི་ལེ་ཚན་ལྟ་མཁན་གྱི་དུད་འགྲོའི་གྲོགས་པོ་ཅིག་ཐུག་སོང་། ཁོས་ཟེར་ན་ད་ལོ་6་7་བྱས་ནས་ལོ་རྟག་པར་ལྟ་འདི་རེད། ང་འདྲ་ཅིག་ནི་ད་ལྟ་ཁོ་ཚོའི་གི་ཁྱིམ་ཚང་ནང་གི་ཁྱིམ་མི་ཅིག་ཡིན་པའི་སྣང་བ་ཅིག་སྤྲད་འོང་གི་འདུག་ཟེར། ད་དེ་ཚང་གི་སྐད་ཆ་དེ་གོ་ཡོང་དུས་ངོ་མ་སེམས་འགུལ་ཆེན་པོ་ཐེབས་བྱུང་། གྲོགས་པོ་རྣམ་པ་བཀྲ་ཤིས་བདེ་ལེགས། ང་ནི་ཁམས་པའི་བརྙན་འཕྲིན་ཁང་གི་མདོ་འཛིན་པ་ཤེས་རབ་རྣམ་རྒྱལ་ཡིན། དེ་ན་ད་དུས་ཚོད་ཟེར་རྒྱུ་དེ་ཧ་ཅང་མགྱོགས་པ་རེད། ད་ཁམས་པའི་བརྙན་འཕྲིན་ཁང་ནང་འོང་ནས་ད་ལྟའི་བར་དུ་ལོ་ངོ་8་འགོར་འདུག། ལོ་ངོ་8་ཡི་ནང་ལ་ད་ང་རང་གི་ལས་ཀ་གཙོ་བོ་དེ་ཅི་ཡིན་ཟེར་ན། དེ་ནས་ཉིན་རྟག་པར་གསར་འགྱུར་གྱི་སྙན་སྒྲོན་བཟོ་རྒྱུ་དང་། དེ་མ་ཚད་དེ་ནས་འཕྲིན་ལུགས་ཁྱབ་གདལ་གཏོང་རྒྱུ་གི་ལེ་ཚན་འཕྲིན་གསར་མེ་ལོང་དང་། རིག་གནས་སྣ་འཛོམས་ཀྱི་ལེ་ཚན་ད་གངས་རི་རྩྭ་ཐང་སོགས་དེ་འདྲ་གི་ལས་ཀ་ལས་གི་ཡོད། ད་ངོ་མ་ཁྱིམ་ཟེར་ཡོང་དུས། གཙོ་བོ་དེ་འདྲ་ཞིག་ནི་ངོ་མ་ཨ་ཕ་ཨ་མ་གཉིས་དྲན་གི་ལེ། ཁྱིམ་ནང་ཟེར་ཡོང་དུས་ངས་ནམ་ཡིན་ན་ཡ་དྲན་ཡོང་རྒྱུ་དེ་འདྲ་ཞིག་ནི། ང་ཚོའི་ཨ་མའི་གི་དུས་དང་རྣམ་པ་ཀུན་ཏུ་རྒྱུན་ཆད་མེད་པའི་གི་དགོད་སྒྲ་དེ་དང་། ཨ་ནི་ཨ་ཕའི་གི་ད་ང་ཚོའི་ཁ་འདོན་འདོན་པའི་གི་གདོང་དེ། དེ་མ་ཚད་ད་འུ་ཚོ་ཤུག་པ་ཡིན་ནའང་འདྲ། ད་དགའ་ལྡན་ཁང་པ་ཟེར་གྱི་འདྲ། དེ་ཚོ་ཨ་ཕ་ཨ་མ་ཚང་གི་ཁྱིམ་ནང་སྡོད་རྒྱུ་གྲང་མོ་དགའ་ལེ་ར། དེ་ཚོའི་གི་དྲི་མ་དེ་ཡར་བྲོ་ཡོང་དུས་ཡིན་ན་ཡང་། ཁྱིམ་ནང་སླེབས་སོང་བ་ལྟ་བུའི་གི་ད་ངོ་མ་སེམས་བདེ་མོ། སེམས་ལྷོད་པོ། ད་ལྟ་འདྲ་ཡིན་ན་ད་བུ་མོ་ཡང་ཕ་ཡུལ་ལ་བཞག་ཡོད། ཁོས་གི་ནམ་ཡིན་ན་ཨ་མ་ཁྱོད་ད་ནམ་འོང་ལེ། ད་ཁྱོད་ནམ་འོང་ལེ་ཟེར་སྐད་ཆ་མང་པོ་དྲིས་ཡོང་དུས། ཁྱིམ་ནང་འགྲོ་རྒྱུ་དེ་འདྲ་ཅིག་ཡིན་ན་ད་ཉི་མ་གཅིག་གཉིས་ཙམ་ཕར་བཞག། ཆུ་ཚོད་སྐར་མ་ཁ་ཤས་ལ་ཡིན་ན་ཡང་ང་ཤི་ཅིང་གི། དེ་ནས་ལས་ཀ་ཧ་ཅང་མང་པོ་ཡིན་པའི་རྐྱེན་གྱིས་ཕ་ཡུལ་ལ་འགྲོ་རྒྱུ་གི་གོ་སྐབས་དེ་དངོས་གནས་ཧ་ཅང་དཀོན་པོ་རེད། དེ་ཡིན་དུས་དེ་ནས་ཕ་ཡུལ་གྱི་ནང་མི་དང་དེ་མ་ཚད་ཡུལ་མི་སྤུན་ཟླ་ཚོ་དང་ལྷན་འཛོམས་ཤོད་རྒྱུ་གི་གོ་སྐབས་དེ་ཡང་ཧ་ཅང་ཉུང་ཉུང་རེད། དེ་འདྲ་ཡིན་ན་ཡང་ད་སེམས་བསམ་པ་དེ་ནམ་ཡང་ཕ་ཡུལ་དང་ཁ་བྲལ་ཐུབ་ལེ་མ་རེད་བསམ་འདུག། ཅི་རེད་ཟེར་ན་དེ་ནས་ཕ་ཡུལ་གྱི་ནང་མི་དང་ཡུལ་མི་སྤུན་ཟླ་ཚོ་གིས་ནམ་ཡང་ང་རང་ལ་ད་རྒྱབ་སྐྱོར་བྱེད་གི་ཡོད་རེད། ད་ཕ་ཡུལ་དེ་ང་རང་ལ་མཚོན་ན་ག་འདྲ་ཞིག་རེད་ཟེར་ན། དེ་ནས་ཨ་མའི་གི་རུས་ཁུངས་ལྟ་བུ། དེ་ནས་དྲོད་ཁོལ་ལྡན་པ་དང་བྱམས་བརྩེ་ལྡན་པ། དེ་ནས་སེམས་ཁམས་ཀྱི་དག་ཞིང་ལྟ་བུ་ཞིག་རེད། ད་དགའ་སྤྲོ་གླིང་ག་སྐབས་དང་པོ་དང་སྐབས་གཉིས་པ་དེ་དེ་ནས་ཕབ་སྐྲུན་བྱས་ཚར་ཡོད་རེད། དངོས་གནས་ཀྱི་ལེ་ཚན་ཡག་མོ་བཟོ་ཡོད་རེད། དེ་ནས་ད་དགའ་སྤྲོ་གླིང་ག་སྐབས་གསུམ་པ་དེ་ང་རང་ཡང་དེ་ཡི་ནང་ཞུགས་རྒྱུ་གི་གོ་སྐབས་ཞུས། ད་དགའ་སྤྲོ་གླིང་ག་སྐབས་གསུམ་པ་ནང་ལ་དེ་ནས་འཁྲབ་སྟོན་པ་དང་གླུ་པ་གླུ་མ་གང་མང་ཞིག་གདན་འདྲེན་བྱེད་རྒྱུ་རེད་ཟེར། དེ་ནས་ཁོ་རྣམ་པ་དང་མཉམ་དུ་ང་ཚོ་གི་གླིང་ག་སྐྱིད་པོ་གཏོང་རྒྱུ་གི་རེ་སྒུག་ཆེན་པོ་ཡོད། དགའ་སྤྲོའི་གླིང་ག་དེ་འདྲ་ཅིག་ཡིན་ན་ཡང་ངས་བསམ་ན་ད། ང་ཚོ་ཙམ་མ་ཚད་ད་ལྟ་ལྟད་མོ་ལྟ་བཞིན་མཁན་གྱི་གྲོགས་པོ་ཚང་མས་གི་མཉམ་དུ་གྲུབ་པའི་ད་བདེ་སྐྱིད་ཀྱི་ཁྱིམ་གཞིས་ཅིག་ཡིན་བསམ་གྱི་ཡོད། ད་འདི་ནང་ང་ཚོས་དགའ་དགའ་སྤྲོ་སྤྲོ་བྱས་ནས་གླིང་ག་གཏོང་རྒྱུ་དེ་གི་ང་ཚོ་སྤྲོ་བ་མ་ཚད་ལྟད་མོ་ལྟ་མཁན་གྲོགས་པོ་ཚོ་ལ་ཡང་དགའ་སྤྲོའི་གི་སྣང་བ་ཅིག་སྟེར་ཐུབ་པ་དེ་ནི་ང་ཚོའི་གི་རེ་བ་ཆེ་ཤོས་དེ་ཡིན། དགའ་སྤྲོའི་གླིང་ཀ་སྐབས་གསུམ་པ་ཡང་བསྐྱར་ལམ་ལ་ཆས་ཡོད། ང་ཚོའི་སེམས་ཀྱི་བུ་སུ་ཉར་བའི་བདེ་སྐྱིད་ཀྱི་སྙིང་ཁུར། ད་ནི་གཏན་གྱི་འབྲས་བཟང་ཐོབ་པའི་དུས་ལ་སླེབས་སོང་། གྲང་ལྷགས་རྒོད་པའི་དགུན་གྱི་ནམ་ཟླ་འཁྱག་ན་ཡང་། བརྩེ་འཛིན་སེམས་ཀྱི་དྲོད་དེས་ང་ཚོ་སྐྱོང་ནས་ཡོད། ང་ཚོ་ལམ་ལ་ཆས་རེད། རེ་སྨོན་དང་བརྩེ་བས་བསྐངས་པའི་ཞོགས་པ་འདིར། གང་ཤེས་ཕ་ས་ཕ་ཡུལ་རེད། གང་ཐུབ་ཕུ་ནུ་མིང་འབྲེལ་རེད། ས་ག་སོང་འདི་སོང་བརྗེ་རྒྱུ་རེད། ངས་རང་ས་རང་ཡུལ་བརྗེད་མེད་རེད། རེད། ཕ་ཡུལ་ནི་ང་ཚོའི་ཁྲ་ཆུང་མིག་གི་འོད། ཡ་ཆུང་སེམས་ཀྱི་དྲོད་ལྟ་བུ་དེ་ཡིན་པས། འཇིག་རྟེན་གཏམ་དཔེ་ལ་ཡང་ཕ་ཡུལ་གད་པ་ཡིན་ཡང་སྐྱིད་ཟེར་བ། ཡ། གྲོགས་པོ་རྣམ་པ་ཚང་མ་ཁམས་བཟང་། ང་ནི་དབང་ཆེན་ལྷ་མོ་ཡིན། ང་ད་ལྟ་ཡོད་ས་ནི་ངའི་ཕ་ཡུལ་དཀར་མཛེས་རྫོང་གི་གེ་སར་མཁར་གྲོང་ན་རེད། ངའི་གཡས་ལ་ཡོད་པའི་ཕོ་གསར་འདི་འདྲ་ཞིག་ནི་ང་ཚོའི་དགའ་སྤྲོའི་གླིང་ཀ་སྐབས་གསུམ་པ་ལའང་ད་ངའི་གི་མདོ་འཛིན་བྱེད་རོགས་མདོ་འཛིན་པ་ཤེས་རབ་རྣམ་རྒྱལ་རེད། ཡ། རྣམ་རྒྱལ། ང་ཚོའི་བརྙན་འཕྲིན་འདི་གི་གྲོགས་པོ་ཚོ་ལ་འཚམས་འདྲི་ཅིག་བྱེད་རོགས་ལ། བརྙན་འཕྲིན་འདི་གི་གྲོགས་པོ་རྣམ་པ་བཀྲ་ཤིས་བདེ་ལེགས། ང་མདོ་འཛིན་པ་ཤེས་རབ་རྣམ་རྒྱལ་ཡིན། དེ་ན་ང་ཚོ་དགའ་སྤྲོ་གླིང་ཀ་སྐབས་གསུམ་པ་དེ་ད་དཀར་མཛེས་རྫོང་གི་གེ་སར་མཁར་གྲོང་ནས་སྤེལ་རྒྱུ་རེད་ལེ། ཏག་ཏག་རེད། ཏག་ཏག་རེད། ངོ་མ་ད་ཐེངས་འདིའི་གི་དགའ་སྤྲོའི་གླིང་ཀ་སྐབས་གསུམ་པ་འདྲ་བྱས་ན་ངེད་གཉིས་ཀྱི་ཕ་ཡུལ་ཟེར་གི་རེད་བ། རེད་རེད། ད་རེད། དཀར་མཛེས་ནས་སྤེལ་རྒྱུ་བྱུང་བས་ངོ་མ་སེམས་པ་ཧ་ཅང་དགའ་པོ་བྱུང་། ངེད་གཉིས་ཕ་ཡུལ་ཟེར་ན་ཆོག་རེད་བ། ཆོག་རེད། ཆོག་རེད། ད་ངའི་ཕ་ཡུལ་ཟེར་ན་ཆོག་རེད། ཅི་རེད་ཟེར་ན་ད་ང་ཆུང་དུས་ནས་འདི་ན་སློབ་གྲྭ་འགྲོ་བ་རེད་ལེ། རེད། ད་ངའི་འདུག་རོགས་ཡང་འདི་ན་རེད། དེ་གི་ད་ངའི་ཕ་ཡུལ་ཟེར་ན་ཆོག་རྒྱུ་རེད། ཡ་ཡ། དེ་འདྲ་ཟེར་འོང་དུས་ང་ཚོའི་དཀར་མཛེས་གི་སྨག་པ་ཡིན་ཤིང་གི་ལེ། ཟེར་ལེ་ཟེར་ལེ། རེད། ད་ང་ཚོའི་དགའ་སྤྲོ་གླིང་ཀ་དེ་འདི་གི་སྐབས་གསུམ་པ་རེད་ལེ། སྐབས་གསུམ་པ་རེད། སྐབས་དང་པོ་དང་གཉིས་པ་དེ་ངོ་མ་གླིང་ཀ་ཞིབ་པོ་ཅིག་གཏོང་ཐུབ་བ། ངོ་མ་རེད། ངོ་མ་རེད། ང་ཚོའི་དགའ་སྤྲོའི་གླིང་ཀ་སྐབས་དང་པོ་འདྲ་བྱས་ན་ཁྲེང་ཏུའུ་ནས་གཏོང་ཟིན་རེད། སྐབས་གཉིས་པ་འདྲ་བྱས་ན་ཞིབ་པོ་སེམས་ཀྱི་ཉི་ཟླ་ལ་སོང་ནས་གཏོང་ཟིན་ཡིན། ད་གླིང་ཀ་འདིའི་ནང་ནས་ང་ཚོའི་གི་གྲོགས་པོ་མང་པོ་ཅིག་ངོ་ཤེས་པ་མ་ཚད། རེད། ངོ་མ་ས་གནས་སོ་སོའི་གི་ཡུལ་སྲོལ་གོམས་གཤིས་རིག་གནས་ལོ་རྒྱུས་ཚང་མ་ལ་རྒྱུས་ལོན་ཅིག་བྱུང་ལེ། རེད་རེད། ང་ཚོའི་གླིང་ཀ་འདི་འདྲ་བྱས་ན་ད་ང་ཚོའི་ཕ་ཡུལ་ལ་ཤིག་ཤིག་གཏོང་ཟེར་ར། རེད་རེད་རེད། ཤིག་ཤིག་གཏོང་ཟེར་རེད། ལ་ལ་གི་ད་ལྷ་ས་ཕྱོགས་གི་གླིང་ཀ་འདྲ་ཟེར་བཞིན་གི་ལེ། རེད་རེད། གླིང་ཀ་གཏོང་ཟེར། དེ་གླིང་ཀ་དེ་འདྲ་བྱས་ན་དུས་རྒྱུན་གྱི་གླིང་ཀ་དང་མ་འདྲ་བ། ས་གནས་ག་ལ་སོང་ན་ཡང་དུས་ཀྱི་ཡུལ་སྲོལ་གོམས་གཤིས་རིག་གནས་ལོ་རྒྱུས་ཚང་མ་ལ་རྒྱུས་ལོན་བྱེད་ཞོར་ལ་ད་གླིང་ཀ་གཏོང་ལེ་རེད་ལེ། རེད་རེད་རེད། ད་རེས་ང་གཉིས་ཀོ་སྐུ་མགྲོན་ཚང་མ་ང་ཚོའི་ཕ་ཡུལ་དཀར་མཛེས་ལ་གདན་འདྲེན་བྱས་ནས་གླིང་ཀ་སྐྱིད་པོ་གཏོང་གི་ར། རེད་རེད་རེད། སྐུ་མགྲོན་ད་ང་ཚོ་སྐབས་གསུམ་པ་གི་སྐུ་མགྲོན་དེ་སུ་སུ་ཡོད་རྒྱུ་རེད། སྐབས་གསུམ་པའི་གི་སྐུ་མགྲོན་འདྲ་བྱས་ན་སྔས་མ་ནང་བཞིན་ང་ཚོའི་མདོ་དབུས་ཁམས་གསུམ་ནས་ཕེབས་པའི་གི་སྐུ་མགྲོན་བརྒྱད་གདན་འདྲེན་བྱས། རེད། རེད། ཡ་ཡ་ཡ། དེ་ན་ང་ཚོ་མགྱོགས་པ་ཁོ་ཚོ་ཡ་གདན་འདྲེན་བྱས་ན། རེད་རེད་རེད། ཏག་ཏག་རེད། མ་གཏོགས་ང་ཚོའི་གྲོགས་པོ་ཚང་མས་སྒུག་ཡོད་རྒྱུ་རེད་བ། ཟེར་ལེ། དེ་ན་མཚམས་འདི་ནས་ང་ཚོའི་དགའ་སྤྲོའི་གླིང་ཀ་སྐབས་གསུམ་པའི་གི་སྐུ་མགྲོན་ཚང་མ་ང་ཚོའི་དཀར་མཛེས་རྫོང་གི་གེ་སར་མཁར་གྲོང་ནང་ལ་ཡར་གདན་འདྲེན་ཞུ་རྒྱུ་ཡིན། ཁམས་དཀར་མཛེས་ཀྱི་གྲོགས་པོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། དུས་དེ་རིང་བཀྲ་ཤིས་པའི་ཉི་མ་དང་གྲུབ་པའི་ཟླ་བ་ཕུན་སུམ་ཚོགས་པའི་སྐར་མ་ཉིན་ལ། ངེད་ཆེ་རྣམ་པ་སྐུ་གཟུགས་བདེ་ཐང་བྱ་བ་ལམ་འགྲོ་བསམ་དོན་ཡིད་བཞིན་དུ་འགྲུབ་པའི་བཀྲ་ཤིས་སྨོན་འདུན་ཆེ་ཞུ་གི་ཡིན། ད་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དགའ་བསུ་ཞུ། ང་ཚོའི་དགའ་སྤྲོའི་གླིང་ཀ་ནང་ཕེབས་པ་དགའ་བསུ་ཞུ་ལ། བཀྲ་ཤིས་བདེ་ལེགས། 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 དགའ་བསུ་ཞུ། ཅི་འདྲ་འདུག་ཨ། ང་ཚོའི་ཕ་ཡུལ་ཅི་འདྲ་འདུག་དཔེ་རེད། དེ་རིང་གནམ་གཤིས་ཡག་པོ་ཅིག་འདུག་རེད་རེད་རེད། ཡ་ལགས་སེ་ལགས་སེ། དགའ་བསུ་ཞུ་ལེ། བཀྲ་ཤིས་བདེ་ལེགས། ཡ་ཡ་ཡ། རེད། ད་ང་ཚོ་ཨ་ཅེ་སྐུ་མགྲོན་གཉིས་པ་དེ་དྲ་ཐོག་ནས་དགའ་བསུ་སྤྲོ་མོ་ཐོབ་བཞིན་གི་ལེ། རེད། ཁོ་ང་ཚོ་ཉག་ཆུ་ཁ་ནས་ཕེབས་པའི་མཚོ་ཁ་སྒྲོན་རིང་གི། ལགས་སེ། མཚོ་ཁ་སྒྲོན་ཡ་ག་དེ་གདན་འདྲེན་ཞུ་ར། མཛེས་མ། ཨོ་རེད། མཛེས་མ། མཛེས་མ། སྤྲོ་མོ་རྗེས་སུ་བཙལ་ཞུ་གོ། ཡ་ཡ་ཡ། I need somebody who can love me at my worst. No, I'm not perfect, but I hope you see my worth. 'Cause it's only you know. བཀྲ་ཤིས་བདེ་ལེགས། དགའ་སྤྲོའི་གླིང་ཀ་ཕེབས་པ་དགའ་བསུ་གི། ཟེར་ལེ། རེད། མཚོ་ཁ་སྒྲོན་འདྲ་ཞིག་ནི་ང་ཚོའི་དགའ་སྤྲོའི་གླིང་ཀ་སྐབས་དང་པོའི་ནང་གི་སྐུ་མགྲོན་རེད་བ། དང་པོའི་ནང་འོང་མྱོང་། རེད་རེད་རེད། ད་རེས་སྐབས་གསུམ་པ་རེད་བ། རེད། ཨ་ནི་ང་ཚོའི་སྐུ་མགྲོན་གསུམ་པ་སུ་ཡིན་ཐིང་གོ་ཅིག་ལྟ་ཨ། སུ་རེད་གི་ཅིག་ལྟ་ཨ། སྐུ་མགྲོན་གསུམ་པ་སུ་ཡིན་རྒྱུ་རེད། ངའི་ཕ་ཡུལ་སེམས་ཀྱི་ལུང་པ་རེད། ཆུ་དགའ་དར་དམ་པ་ལྟ་ས་རེད། ངའི་ཕ་ཡི་རྫ་ཆུའི་ཁ་བ། རྩི་མེ་ཏོག་རྒྱས་སའི་ས་ཆ་རེད། ངའི་ཕ་ཡི་རྫ་ཆུའི་ཁ་བ་རེད། བཀྲ་ཤིས་བདེ་ལེགས། ཞང་ཚེ་ཉི་མ་རྫ་ཆུ་ཁ་ནས་གླུ་ཅིག་ལེན་ཞིག་བཙལ་འོང་ལེ། ཟེར་ལེ། རྐང་ཐང་བཙལ་འོང་ཟིག་དང་། རྐང་ཐང་། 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 ད་གཟིགས་ཆེར་རྐང་ཐང་ཟིག་ཡོད། ལགས་སོ་ལགས་སོ་ལགས་སོ། དགའ་སྤྲོའི་གླིང་ག་སྐབས་གསུམ་པ་ནས་ཕེབས་པ་དགའ་བསུ་ཞུ། ལགས་སོ། རེད་རེད་རེད། ད་ང་ཚོས་སུ་རེ་འགའ་ཅིག་ལྟ་ཨ། དེ་རྗེས་ཀྱི་སྐུ་མགྲོན་དེ་སུ་ཡིན་ས་རེད། ཕ་ན་ སྐུ་མགྲོན་བཞི་པ་ཅིག་ལྟ་ཨ། མཛེས་མ་ཅན་གྱི་དེ། ཚེ་རིང་ལྷ་སྐྱིད་མ་རེད་དོ། ལགས་སོ། གླུ་ལེན་ཅུང་ཟད་ཡོད་དོ། བཀྲ་ཤིས་བདེ་ལེགས། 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 དགའ་སྤྲོའི་གླིང་ག་སྐབས་གསུམ་པ་ནས་ཕེབས་པ་དགའ་བསུ་ཞུ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངེད་ཚོ་ཕ་ཡུལ་དཀར་མཛེས་ཅི་འདྲ་འདུག་ཨོ། དཀར་མཛེས་སྐྱིད་པོ་ཞེ་དྲག་འདུག་སྐྱིད་པོ་ཞེ་དྲག་འདུག་ག་འདྲ་འདུག་དངོས་གནས་ཟེར་གི་པས། དངོས་གནས། ལགས་སོ་ལགས་སོ། ཡོ། དཀར་མཛེས་དངོས་གནས་དཀར་ཞིང་མཛེས་པ་རེད་འདུག་དཀར་ཞིང་མཛེས་པ། ད་ལྔ་པ་དེ་སུ་རེད་གི་ཅིག་ལྟ་ཨ། ཕ་ན་གཉིས་ཕལ་ཆེར་ཡོང་ཅིག་དཀར་གཙང་མཇལ་དར་སེམས་ཀྱི་མཚོན་བྱེད་ཡིན། སྙན་པའི་གླུ་འདི་ག་རེ་ཕྱོགས་ལ་ལེན། ལ་ལུང་བརྒྱབ་ནས་ཕ་ཡུལ་ཕྱོགས་ལ་ལོག་ང་ཡི་ཕ་ཡུལ་གངས་ཅན་ལྗོངས་ལ་ལོག་དགའ་བསུ་ཞུ། དགའ་བསུ་ཞུ། ལགས་སོ། སླར་ཡང་མཇལ་བ། དེ་རུ་བ། ཨོ། ལགས་སོ། མཛེས་མ་སོགས་རང་དབང་མེད་པ་ཞིག་མཛེས་མ་སོགས་རྒྱུ་འགྲོ་གི་འདུག་ཨོ། རང་དབང་མེད་པ་རེད། ལགས་སོ་ལགས་སོ། ཨ་ནི་ང་ཚོས་ཁྱེད་རང་འདྲ་ཞིག་ནི་དགའ་སྤྲོའི་གླིང་ག་སྐབས་གསུམ་པ་ནང་ལ་ཐེངས་གཉིས་པ་ནང་ལ་ཕེབས་མྱོང་རེད་བ། རེད་རེད་རེད། ཨ་ནི་ག་འདྲ་ར་འདུག་སྐྱིད་པོ་འདུག་ག་ཨོ། ད་ཡང་ག་རེ་ཡང་གྲོགས་པོ་ཚང་མ་མཉམ་དུ་ཡང་གླིང་ག་དང་ཅིག་ག་རེ་དུ་བ་སློབ་སྦྱོང་བྱས་ཡུལ་སྐོར་བྱས་བྱས་པར་སེམས་ནང་དགའ་པོ་ཞེ་དྲག་འདུག་ལགས་སོ། ཡང་སྐབས་གསུམ་པ་དེ་ཡང་རེ་སྒུག་ཧ་ཅང་གི་ཆེན་པོ་ཡོད། ལགས་སོ་ལགས་སོ། ངེད་ཚོ་ཕ་ཡུལ་ཕེབས་པ་དགའ་བསུ་ཞུ། ལགས་སོ། ལགས་སོ། དགའ་བསུ་ཞུ། ཡོ། ཟེར་ལེ་ཡིན། ད་ང་ཚོས་ལྔ། དྲུག་པ་སུ་རེད་འདི་ཅིག་དྲུག་པ་རེད། དྲུག་པ་རེད། ད་ཁོ་ཚོ་མཛེས་མ་ཅིག་ཡིན་གྱི་རེད། ངས་ ཡིན་གྱི་རེད། ཡིན་གྱི་རེད། ཟེར་ལེ་ཡིན། ཁྱོད་ཚོ་སོང་ན་མཛེས་མ་ཅིག་ཡིན་གྱི་རེད། ཕོ་རུ་མ་མ་མ། ཕོ་གསར་རེད་ལ། ཕོ་གསར། ཕོ་གསར་རེད། ཕོ་གསར་རེད། ཨོ། ཡོང་གི་འདུག་ཕོ་གསར། ཡོ། སྒྲ་སྙན་ཁུ་ཙེ་འོང་། ཝ། ཡེ་ཤེས་ཀྱི་ཕེབས་པའི་ལན་གྱི་ན་རེ་རོ་ཡོང་པ། ཡ། སྤྲོ་བ་བསམ་འགྲུབ་འདི་ན་ཕེབས་རོགས། དགའ་སྤྲོའི་གླིང་ག་སྐབས་གསུམ་པ་ནས་ཕེབས་པ་དགའ་བསུ་ཞུ། བཀའ་དྲིན་ཆེ། རེད། ད་ང་ཚོའི་དགའ་སྤྲོའི་གླིང་ག་སྐབས་གསུམ་པ་ནང་མཚམས་འདི་ནས་ཡར་ཕེབས་འོང་མཁན་འདྲ་ཞིག་ཕ་ཕ་ན་ཕ་ཟེར་རོགས། སུ་རེད། ཨོ། མཛེས་མ་ཅིག་སུ་རེད་གི་གོ། བཀྲ་ཤིས་ལྷ་མཚོ་རེད་གི་ལེ། རེད། སྨར་ཁམས་ནས་ཕེབས་འོང་མཁན། སྨར་ཁམས་གཞས་སྙན་པོ་ཞིག་འདི་ནས་བཙལ་ཞུ་གོ། གཞས་གཏོང་བཙལ་ཞུ་གོ། ལ་ཁྲེ་དུ་ཉེ་མ་འདྲ་སོང་འདྲ་ལེ་སོང་། ལ་ཙམ་པ་ལེ་ལ་འགྲོ་སོང་འགྲོ་ལེ་སོང་། དགའ་སྤྲོའི་གླིང་ག་སྐབས་གསུམ་པ་ནས་ཕེབས་པ་དགའ་བསུ་ཞུ། རེད་རེད། ཁྲེ་དུ་ཉི་མ་ཟེར་བཙལ་ཞུ། ཨ་ཡོང་ལ་སྐད་ཅིག་གོ་ཞིག་ག་ནས་བཙལ་ཞུ་གོ། གངས་དཀར་ཤེལ་གྱི་མཆུ་དང་བཞིན་འོ་ང་ང་ལ་དྲིས་སོང་། ཅི་ཡོང་ཉི་མ་ལ་སོང་སོང་། བཀྲ་ཤིས་བདེ་ལེགས། དགའ་བསུ་ཞུ། ལགས་ཀྱི། དགའ་བསུ་ཞུ། ལགས་སེ་ལགས་སེ། ལྷ་སྐྱིད། དགའ་སྤྲོའི་གླིང་ག་སྐབས་གསུམ་པ་ནས་ཕེབས་པ་དགའ་བསུ་ཡོད་གོ། བཀའ་དྲིན་ཆེ། ང་ཚོས་གདན་འདྲེན་བྱས་པའི་སྐུ་མགྲོན་འདྲ་ཞིག་ན་ད་འདི་ཤུགས་ལ་ང་ཚོའི་ཕོ་གསར་སྟོང་འདྲ་འདྲ་བཞེངས་གི་ལ། འདི་ཤུགས་ལ། མོ་གསར་མ་བཞེངས་འདྲ་འདྲ་བཞེངས་ཡོད། སྐད་འཛིན་ས་ཆེན་པོ་ཟིག་མོ་གསར་མ་བཞེངས་འདྲ་འདྲ་བཞེངས་ཡོད། ཆུ་ས་གི། རེད་རེད། དེ་ནས་ང་ཚོས་དགའ་སྤྲོའི་གླིང་ག་སྐབས་གསུམ་པ་འདྲ་ཞིག་ན་དངོས་སུ་དེ་རིང་གནས་མཆོག་དཀར་མཛེས་གེ་སར་མཁར་གྲོང་ནས་འགོ་བརྩམས་ལེ་ཡིན། ཟེར་ལེ་ཡིན། དེ་ན་ང་ཚོ་གི་སྐུ་མགྲོན་ཚང་མ་ལ་ཡོང་ཤག་དགའ་བསུ་ཞུ་ལེ་ཡིན་གོ། ལགས་སོ། དགའ་བསུ་ཞུ། རེད། དགའ་བསུ་ཞུ། རེད། ལགས་སེ། དེ་ནས་ད་བཀྲ་ཤིས་པའི་ཉིན་མོ་འདི་ལ་ང་ཚོས་དགའ་སྤྲོའི་གླིང་ག་སྐབས་གསུམ་པ་འདི་ནས་འགོ་བརྩམས་ལེ་རེད། ཨ་ནི་ཚང་མས་གི་ཧྲི་ཧྲི་ཅིག་བཟོ་ཤུགས་ཅིག་རྒྱག་རོགས། རེད་རེད་རེད། དགའ་སྤྲོའི་གླིང་ག་སྐབས་གསུམ་པ། ང་ཚོ་མཉམ་དུ་ཁྱིམ་ནང་ལོག། ཡ་དཀར་པོ་ལ། ཞེས་ཤོག་ཡ། ཁྱོད་ཚོ་རོགས་པ་ག་ན་བུད་དེ། ག་ལ་སོ་ཁྱོད་རོགས་པ། རོགས་པ་སྦྱོང་ཚ་ཚ་ཁྱོད་ཚོ། ངོ་མ། ད་ང་ཚོ་གེ་སར་གི་མཁའ་འགྲོ་ངོ་ཚ་རེད་ལེ། སེང་ཆེན་ནོར་བུ་དགྲ་འདུལ་ལ་ཁོ་རང་ལ་དགའ་ཤ་ལོ་གི་སེང་ཆ་སྒྲོལ་མོ་ཅིག་དགོས་ར། དགོས་ད་ལོ་དགོས། དགོས་རེད། དགོས་ད་ལོ་དགོས། ག་ན་ཡོད་ཨེ་ཤེས། ག་ན་ཡོད་ཤེས། དེ་ཡ་ད་ང་ཚོ་འཁྲབ་ཁྲིད་པ་ལ་ཅིག་དྲི། མི་ཤེས། འགྲོ་དགོས་ཟེར། ག་ན་འགྲོ་དགོས་རེད་ཟེར་དེ་ཡ། འདི་ན་རེད། ད་ང་ཚོ་གླིང་གི་དཔའ་རྟུལ་30་ནང་གི་དཔའ་རྟུལ་བཞི་གི་རྫོང་བཞི་བདམས་ཡོད། དེ་དཔའ་རྟུལ་བཞི་གི་རྫོང་བཞི་དེ་དེ་ནས་ང་ཚོ་ཅིག་ལྟ་དེ་ཡ། བྱི་པའི་རོང་ཚ་ཁྲ་རྒན་གི་གནམ་རྫོང་ཕྱུག་མོ་རེད་ག། དེ་ནས་ཁྲི་པའི་ཨ་ནུ་དཔའ་སེང་ཡག་མོ་ཅིག་ཉིད་གོ་མི་སྲིད་དེ་ཟིག་གོ་ཁྱོད་ཚོ་རྩ་འགྲོ་གི་ར། འོ་ཡ། ཁྲི་པའི་ཨ་ནུ་དཔའ་སེང་གི་ཁྲི་གདུགས་བྲག་རྫོང་རེད་ག། ཚ་གཞུང་འདན་མ་བྱང་ཁྲ་གི་ཤར་ལུང་རི་བྲག་རྫོང་རེད་ག། དེ་ནས་མི་ཆེན་རྒྱལ་བ་ལྷུན་གྲུབ་གི་སེང་གེ་གནམ་རྫོང་རེད་ག། གོ་ཐི། གོ་ཐི། ཁྱོད་གཉིས་གོ་ཡོད་དེ། པར་རིས། མགྱོགས་པ་བྱེད་ཨ། གཅིག་གཉིས། ཡ་ཡ་ཡ། དེ་ན་ཤོག་ནས་ད་ཁྱོད་ཚོ་ཚང་མ་གི་དུས་ཚོད་དེ་དམ་འཛིན་བཟོ་ནས་རང་རང་གི་རོགས་པ་དེ་རྩ་ས་འགྲོ་ན་ཨ་རེད། ཤོད་རྒྱུ་ཨ། ཡ་ཡ། ཤོད་རྒྱུ། ཤོད་རྒྱུ་ཤོད་རྒྱུ་ཤོད་རྒྱུ། བཀྲ་ཤིས་བདེ་ལེགས། ཡ་ཡ་བཀྲ་ཤིས་བདེ་ལེགས། ཡ། རེད། སྤྱིར་བཏང་གི་ད་ལྟ་རིང་ད་ཐེངས་ཆི་གི་འདི་དགའ་སྤྲོའི་གླིང་ག་གི་སྐབས་གསུམ་པ་དེ་རིང་གི་འགོ་བརྩམས་ནི་རེད། དེ་གི་ཚང་མས་ཅིག་ཚགས་པ་བཞི་ཡིས་དེ་གི་བགོས་བཞག་རེད། ད་ང་གི་ནི་ནང་ནི་ཁོ་མ་ནང་ནི་དགོས་ལ་རེད། ང་ཚོ་ད་དེ་རིང་བཞི་ལས་བཞི་ཡོད་རེད་བཞི། དེ་གི་ད་རིང་ང་ཉིན་ས་སུ་མི་ཤེས་ཧ་གོ་མ་ར། ཁོ་ཚོས་ང་ཚོ་ལས་སྐྲག་དང་། ཨ་ཡ་ད། ང་ཚོ་ད་གླིང་ཁ་གཏོང་མི་འགྲོ་གི་རེད། ང་རོགས་པ་ད་དུང་འོང་རྒྱུ་མི་འདུག་ད་ད་རིང་ང་གི་རོགས་པ་དེ་སུ་ཡིན་ན། ངའི་རོགས་པ་སུ་ཡིན་ན། ང་རང་སུ་མཚན་ཡང་ཡིན་སུ་ཡིན་ན་ད་འདི་ཚོ་གི་རེད། ད་ངས་མོ་ཟིག་ལྟ་དགོས་ཤེས་ས་རེད་གོ། ཤར་ལྷོ་ནུབ་བྱང་། ཨ་ཡིན་ཁོམ་པ་ཡིན། ཡ། ད་ལྷ་ཅི་ཡིན་ན་ང་ཚོ་ང་རང་གི་དུས་རྒྱུན་སྲོལ་རྒྱུན་གྱི་རིག་གནས་ཀྱི་སྲོལ་རྒྱུན་གླུ་དབྱངས་ཀྱི་རིག་གནས་ཆབ་སྲིད་ཅུང་ཙམ་ཤེས་ར། ཨོ། ལྷ་སྐྱིད་དང་མཉམ་དུ་སློབ་སྦྱོང་ཡག་པོ་ཡོད་ན་ལྷ་སྐྱིད་ཀྱི་སྲོལ་རྒྱུན་གྱི་ད་དམངས་ཁྲོད་ཀྱི་རིག་གནས་ཧ་ལས་པ་མང་པོ་ཡང་ད་མང་པོ་ཤེས་རེད། ད་ཕལ་ཆེར་ལྷ་སྐྱིད་བདམས་ན་འགྲོ་ས་རེད་གོ། ཨོ་ཤར་སྒོ་རྒྱ་མཚོ་ལ། ཁྲ་མོ་ལུང་གི་གཡང་ཆེན་གེ་སར་གླང་ཆེན། འགྲོ་ནོ་ཡི་ཚ་ཟི། ཡ་འགྲོ། འགྲོ་ནོ་ཡི་ཚ་ཟི། བཀྲ་ཤིས་བདེ་ལེགས། དེ་རིང་ང་ངོ་ཤེས་འདུག་ངོ་མི་ཤེས། ངོ་ཤེས་མ་ཐེ། ང་སྐད་གྲགས་ཆེན་པོ་ཁྱོད་མི་ཤེས་རེད། ཁྱོད་སུ་རེད། ང་ཉེ་དྲི་བ་བསམ་ཚུལ་ཁྱོད་མི་ཤེས་རེད་པ། ཨ་ཡོ། ད་ངས་སེམས་སྤྲང་སྤངས་སོང་། ཅི་ཟེར་ད། དེ་སུ་གྲོང་ད་ལ་མ་རེད། ད་ངས་ཆ་ལ་བློ་ཟིན་བསྡད་རེད། བློ་ཟིན་བསྡད་རེད་ཨ། རེད། ཡ་ཁྱོད་ཚོ་གང་ཟིག་བློ་ཟིན་ཆ་ལ་ཙི་ནོ། རེད་རེད། ཡ། ཁྱོད་འགོ་མ་ཡིན། ཨ་ནི་མཉམ་དུ་བློ་ཟིན། ཐོག་ཙི་ཡ་ངས་བློ་ཟིན་མ་ཚ་ཞིག་ལ་མ་རེད། རྒྱལ་ཁ་ཅིག་ཤེས་དགོས། ང་ཚོ་བོད་མི་རིགས་ཚོ་རྒྱལ་ཁ་ཅིག་བློ་མི་ཤེས་སོང་དེ་ནི་གྲ་མ་འོང་མ་རེད་ཨ། དངོས་གནས་ཨ། ཐོག་ཙི་ནས། ད་ངས་མཉམ་དུ་བསྡད་རེད། ང་འདི་ཞིག་ཐོག་ཙི། དངོས་གནས་ནི་ཅི་འདེམས་དགོས་རེད། དེ་ཚོ་དེ་ནི། ཨ་ལ་ཡེ་ས་འདི་ཡི་ས་ངོ་མ་ཤེས་དོ་ན་ཡ། ཁོ་རེ་ལོ་ཅང་མོ་ལིང་གི་ད་གཏོང་གི་རེད་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡག་དྲག་ཡག་དྲག་ང་གཉིས་སུ་ཟེར། ང་གཉིས་སུ་ཟེར་ཁྱོད་ང་ཚོ་གི་རེད། དེ་མ་དེ་རེད་མ་གཏོགས་ངས་ཁ་རོག་ལོ་ཡོང་དེ་ནི་སྟོན་པ་ལེན་གི་རེད། ཁྱོད་ད་སུ་ཁྱོད་ཟེར་དེ། དྲི་བ་བསམ་འགྲུབ། དྲི་བ་བསམ་འགྲུབ། གོ་མྱོང་། གོ་མྱོང་། དངོས་གནས། གོ་མྱོང་། དངོས་གནས་དྲང་གནས། དངོས་གནས། ཡ་ཡ་དེ་བཀའ་དྲིན་ཆེ་ཨ། སྣང་རྫོང་ཞོལ་མ་ག་ལ་འགྲོ་གི་རེད་ས། སྣང་རྫོང་ཞོལ་མ་ཉིན་ས། ཕ་ནས་ཕར་འགྲོ་གི་རེད་པ། ཡོ་ཡོ་ཡོ་བཀའ་དྲིན་ཆེ་ཨ། ཡ། ད་ལམ་ཕྱི་རུ་ཆེ་བཀའ་དྲིན་ཆེ། སྣང་རྫོང་ཞོལ་མ། ཨ་ཙི་འཇིག་ཁ་རྫོང་སུ་འགྲོ་དགོས་ན་ད། ད་རོགས་པ་སུ་ཡིན་ཞུ་ན་ཕལ་ཆེར། མཚོ་དཀར་སྒྲོལ་མ་ཡིན་ཞུ་སོང་བཀྲ་ཤིས་ལྷ་འཛོམས་ཡིན། ད་ཁོང་ཚོ་གང་ག་གཉིད་ཚར་ཡོད་ན་མེད་ན། ད་ང་ད་དུང་གཉིད་རྒྱུར་ད། ག་བ་ཕྱིན་པ་ཡིན་ན། མ་ཟ་ནས་ན་ང་ད་སུ་འཚོལ་ཡག་དགོས་ཡིན་ན། རྒན་ལྷ་སྐྱིད་ལགས་བྱས། བཀྲ་ཤིས་ལྷ་འཛོམས། རྒན་བཀྲ་ཤིས་ལྷ་འཛོམས་བྱས། ཉི་མ་ལྷ་ས་སྐྱིད་ཆུ་ལྷ་ས་ཉི་མ་ལྷ་ས་ལྷན་རྒྱས་འདི་ལ་འཛོམས་ཤོག་གྲོགས་པོ་འདི་ལ་ཕེབས་ཤོག་ལྷན་རྒྱས་འདི་ལ་འཛོམས་ཤོག་གྲོགས་པོ་འདི་ལ་ཕེབས་ཤོག་འོ་དེ་རེད། གླུ་དེ། སྐྱིད་ཤོད་ལྷ་ས། ད་བྱས་ན་ཏག་ཏག་ན་ལྷ་ས་ནས་བྱས་ན་སྐད་ཆ་བཤད་དུས་ཙམ་པ་ཕར་ཚུར་སྒྲ་བརྡ་འཕྲོད་ཡ་ལ་ཡ་ལས་སླ་བྱེད་དུས་ང་ད་ང་ཚེ་རིང་ལྷ་སྐྱིད་འཚོལ་ག་འགྲོ། ཚེ་རིང་ལྷ་སྐྱིད་འཚོལ་དགོས་ཡོད་ན་ད་ལྟོ་ཨ། ད་ཅི་ངས་པར་རྒྱབ་ཡོད་གོ་བ་དོ། ཡང་སོ་ཤིང་། ཁྱོད་འདི་ན་ཆི་རེད། ང་ཁི་ན་ཅི་རེད་སོང་པ། ཨོ་ཡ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 ། ངེད་གཉིས་མ་ཐུག་ཁྱེད་རང་ད་ལོ་དུར་ཐལ། ལོ་12་རེད་ཟེར་ར་ལོ་12། ཨ་ཡ་ཡ་ངོ་མི་ལི་རེད་འུ་གཉིས་འདི་ན་ལི། ང་འདི་ན་འདི་ཁམས་པ་བརྙན་འཕྲིན་ཁང་སོང་འདི་དགའ་སྤྲོ་གླིང་ཁ་ཟེར་དུ་དཔར་འདུག་ལ། དེ་ཁྱོད་འདི་ན་འདུག་འདྲ་རེད་ད། རེད། ཨོ་དེ་འུ་གཉིས་ཁ་པར་ཨ་འགྲོ་གི་ད། ཁ་པར་ཨ་འགྲོ། ཁ་པར་ཨ་འགྲོ་གི་ད། ང་འདི་ན་ཚར་སོང་ད་ངས་ཁྱོད་འབྲེལ་བ་ཡོང་། ཨོ་ཡ། ཨོ་ཡ། འདི་ངས་འདི་ངས་ཁ་པར་ཨ་འགྲོ། ཨོ་ཡ་ཨོ་ཡ། ད་ང་འདི་ན་ཚར་སོང་དེ་ངས་ཁྱོད་ཁ་པར་རྒྱབ། དེ་ངས་ནས་ཅི་པོ་འདུག་ཨ་རེད། ཨོ་ཡ་ཨོ་ཡ། ཨོ་ཡ་ད་དྲི་སེ་རེད་འདི་ན་ཉི་མ་དྲོ་ནི། ཨོ་ཡ་ཨོ་ཡ། ད་ང་འགྲོ་ནི་ཨ། ཨོ་ཡ་ཚེ་རིང་། ཨོ་ཡ་ཨོ་ཡ་ཚེ་རིང་། ཨོ་ཡ་ཚེ་རིང་ཨ། ཨོ་ཡ་ཨོ་ཡ། འདི་ན་ལི་རེད། དཀར་མཛེས་ན་ཡོང་ཁྱེད་རང་། འདི་ང་སྔ་བའི་དང་གོང་སློབ་གྲྭ་འདི་སློབ་གྲྭ་དང་པོ། དཀར་མཛེས་འདི་ཁྲི་སྟོན་སློབ་གྲྭ་འགོ། སློབ་གྲྭ་འདོན་ཁྱེད་རང་ད་ལོ་12་རེད་ཚར་སོང་། དེའི་ནང་ངའི་སློབ་གྲོགས། དེ་ངོ་མ་ད་ངའི་ལི་རེད་ལི། ཨོ། བྱ་བྲལ་རྟ་ལམ། དེ་སྔོན་མ་དེ་རེད་འདུག་བ། ཨོ། ཧ་ལ། བྱ་བྲལ་རྟ་ལམ་བྱ་བྲལ། ཨོ་ཤི། ཞིག་ལ་མ་འགྲོ་དུས་བྱས། ག་བར་འགྲོ་ཟེར་ན། ད་ན། རྡོ་རྗེ་འབུམ་རྫོང་ས། རྡོ་རྗེ་འབུམ་རྫོང་མ་རོ། རྡོ་རྗེ་འབུམ་རྫོང་། རྡོ་རྗེ་འབུམ་རྫོང་མ་རེད་ཤག་ཤར་ལུང་རི་གྲུབ་རྫོང་། ཤར་ལུང་རི་གྲུབ་རྫོང་། དེ་ག་བ་ཡིན་མིན་ཧ་གོ་ཡིན། དེ། ཧ་གོ་མ་སོང་། བཱའི་བཱའི། འདི་ན་ས་ད་མ་ད། ད་མགྱོགས་པ་ཡིན་དགོས་ཀྱི་རེད་ཡ། འགྲོ་ནོར་ཚར་བཟོ། སྣང་རྫོང་ཞོལ་མ་ག་ན་ཨོ་ཤི། ཡང་འགྲོ་དགོས་རེད། ཨ་ཡེ་ད། འགྲོ་མོ་ཉན་ས་མ་རེད་ད་རེད། ཆུ་སྟོད་བྲག་རྫོང་། གཉིས་དེ། ཁྲི་གདུགས་གྲགས་བཟང་ཁྱོད་གཉིས་དེ་ཨ། དང་པོ་ཁྱོད་གཉིས་དེ་ཨ་ནང་སུ་རེད་ཡ། ཁྲི་གདུགས། མ་ཟ། ངས་གཏན་འཁེལ་བྱས་ཡ། ཨོ་ཡ་གཉིས་དེ་ཨ་ཁྲི་གདུགས་གྲགས་བཟང་། ཁྲི་གདུགས་གྲགས་བཟང་ཡི་ཁྲི་དཔོན་ཨ་ནུ་དཔོན་སྲས་གི་རྫོང་། ད་ཡིན་ན་སུ་ཡོད་ཡོད་མི་ཐུབ། འབྲོང་མོ་ག་འདྲ་ཅིག་ཡོད་ཡོད་ན། དགུ་འདུག་དགུ་མི་ཤེས་གི། ད་རེས་འབྲོང་མོ་ཉོ་དུས་སྒོ་བརྡུངས་པ་ཙམ་གྱིས་སྒོ་ཕྱེ་མ་རེད་ཟེར། ཡིན་ད་མིན་ད་གླུ་འདོན་དགོས་རེད་ཟེར། ད་ངས་གླུ་ཅིག་གཏོང་ཨ། ང་ནི་འབྲོག་ཕྲུག་ཞིག་སྟེ། རྩྭ་ཐང་གི་འབྲོག་ཕྲུག་ཞིག་ཡིན། ཨ་ཙི་ཀ་ཏྲ། བཀྲ་ཤིས་བདེ་ལེགས། ཁྱོད་ཡིན་ས། ང་ཡིན། དགོངས་དག་ཁྱོད་སུ་ཡིན་ས་རེད། ཨ་ཙི་སྤྱིར་བཏང་དེ་ང་ད་ལྟ་སྔོན་མ་སྒོ་ཕྱེ་རྒྱུ་ཆ་ཞིག་མེད། དེ་གདང་རྒྱུ་ཆ་ཞིག་མེད། རྗེས་མ་གཉིས་དང་གསུམ་དེ་བར་ནི་ཆ་ཞིག་ཡིན། དེ་ནི་དགོངས་དག་ཨོ་ཡ། དེ་ག་ལེ་ཚེ། ཡ་ཚེ་རིང་། བཀྲ་ཤིས་བདེ་ལེགས། ད་བདེ་སྐྱིད་ཨ་ཅོ་བདེ་སྐྱིད་ཚེ་རིང་དགེ་རྒན། ད་གི་དུ་དགེ་རྒན་བདེ་སྐྱིད་ཚེ་རིང་རེད། དེ་གི་ངའི་སེམས་ནང་ཆེ་ཟིག་ཁོ་སེམས་ནང་དུ་བུ་ཁོ་སེམས་ནང་དུ་ང་མ་རེད་ལ་རེད། དེ་ད་འགྲོ་དེ་མི་ཚ་སོང་། ད་སོང་བཞིན་ཧ་གོ་མ་རེད། ད་དགུ་དགུ་རེད། དེ་ང་ཨ་ཅག་སེམས་དྲག་འདུག་ཡག་པོ་རྣམ་རྫོང་བརྩེ་སོང་ཁོང་མཛད། ཨོ། འདི་ན་གཅིག་ལོན་ཐལ། ཨོ་ཡ། རྣམ་རྫོང་ཕྱུག་མོ། ད་འདི་ན་གཅིག་ལོན་མི་ཐལ་ད། སུ་ཡིན་གཅིག་ལྟ་ད། སུ་ཡིན་གཅིག་ལྟ་ནོ། ཨོའི། ཨ་ར་སོང་ཉོ་ཡོ། ཨོའི། ཉོ་ཡོ་ཧི། མི་ཡོད། ཨ། མི་ཡོད་མི་ཡོད། མི་ཡོད་ཡིན། ངའི་འབྲུག་མོ་ཟིག་བཙལ་གོ་ད་སྒོ་ཕྱེ་ཆོག་གི། ཧ་ལ་མ། ཨ། འདི་སྒོ་ཕྱེ་རོགས་ཡིན་ཟེར་མེད་ཨ་ད། སྒོ་ཕྱེ་རོགས་མ་ཡེ་དེ། གླུ་ཟིག་ལོང་རྒྱུ། ཕ་རི་སྤང་གི་དེ་ན་ཚེ་རིང་ལ་སོ། ཨ་ཅེ་ཞབས་ཆ་ལེན་ཆོག་ཚེ་རིང་ལ་སོ། སང་ཤོང་ཆོག་པའི་ནིང་འགྲོ་ཚེ་རིང་ལ་སོ། སང་ཤོང་ཆོག་པའི་ནིང་འགྲོ་ཚེ་རིང་ལ་སོ། ད་སྒོ་ཟིག་གདང་། སྒོ་མ་ཕྱེ་དུས་གཏན་ངར་ཆེན་འགྲོ་ཨ། ཨེ། ཡ་ཡ་ཡ། བཀྲ་ཤིས་བདེ་ལེགས། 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 འདི་ཕ་ཡུལ་ན་ཡོང་ཆེ་རང་ས་འདི་ད་ཅི་མི་འདུག་ཅི་བྲེ་ཁ་མགོ་མི་ན་འདུག་པ། ཨོ་དེ་འདྲ་ནང་ད་མི་འདུག་མགོ་མི་འདུག་ནང་ད་མི་འདུག་འདི་ཕ་ཡུལ་འདི་ང་ཕ་ཡུལ་ངོ་མ་འདི་ནི་འདི་ཐག་རིང་ཡོད་མ་རི་ཧར་རྒྱ་ཚུགས་རྒྱུ་རེད། སུ་དེ་རེད། འོ་ཡ་སུ་དེ་ནས་ཡོད་རེད། ཨ་ལས་ཆི་ཚ། འོ་ཡ་འོ་ཡ། ད་ང་ཆི་འདི་ཆི་ཚི་ཤེས་གི་ཟེར་སྐོར་ར་རྒྱག་ས་ར། ཐེངས་དང་པོ་རེད་ཁྱོད། ང་ཁྱོད་ཐེངས་དང་པོ་རེད། ད་ང་ཡང་འགྲོ་ཤར་ཅིག་བཙལ། ཁྱོད་སེམས་ནང་གི་གེ་སར་ད་ད་རང་ཁྱོད་སྒུག་སྡོད་རྒྱུ་རེད། དེ་ཡིན་དུས་ང་ད་རང་འགྲོ་ཅིག་བཙལ་རེད། ཁྱོད་འདི་ན་སྒུག་སྡོད་ཨ། ང་ཉལ་སྒུག་ནས་རེད། ཁྱོད་འདི་ན་སྒུག་སྡོད་རེད། འོ་ཡ། དུས་ཚོད་འདི་ཉིན་ཉིན་དེའི་ནང་ལོགས་དེ་ང་ཚོ་ཁྱིམ་མཚེས་གླིང་གི་སྟངས་དེ་ར། རེད། འོ་ཡ། ད་ང་འགྲོ་ཡོང་ཚར་ནས་ངོ་། ཁྱོད་ཐེངས་དང་པོ་ད་རང་འབྲུག་མོ་གསུམ་ཡོང་ག་ཁར་ཁར་གྱིས་བཏང་ཨ། ཡོ་ཡོ། འོ་ཡ། འོ་ཡ། དེ་ཚེ་རིང་། འོ་ཡ་ཚེ་རིང་། ཅོ་སྣང་མོ་མར་ཤར། མ་གཞི་ཅོ་མོ་རང་གི་ཕ་ཡུལ་ལས་འདི་དང་ཐག་ཉེ་པོ་ཡོད་འདྲ་འདུག་ག་མཛེས་ད། འདི་ཚོ་དེ་ང་སུས་ཚད་ཁ་ཡོང་ན་ང་རྔམ་སྐྲག་རྒྱོ་ཁྱི། ད་སྒུག་བྱས་ཏེ་ཅོ་ནོར་ས་ཡོང་པ་ཤོག་ཐབ་འདི་ན་ནང་ཡོད་རྒྱུ་ཚེ་རིང་ལགས་ཀྱིས་ལྷ་ས་ར། ལྷ་ས་ངེད་གཉིས་ཡིན་གི་ཁ་ཆེ་ད་གྲོགས་པོ་ཡིན། དེ་རྗེས་ཡིན་ཁ་ཆེ་ད་ངེད་ཆེ་ཡང་མཉམ་དུ་གླུ་བླངས་ཆ་རང་འགྲོ་མྱོང་། གླུ་ཡག་མོ་བླངས་ནི་རེད། ད་དེ་རིང་ངས་བཙལ་དགོས་རྒྱུ་ཨ་ཆེ་འབྲུག་མོ་དེ་འདི་ངས་བསམ་ན་ཨ་ཆེ་ལྷར་ཆེ་བཙལ་དགོས་རྒྱུ་རེད། ཁྱེད་ཚོས་ད་མོ་འབྲོག་གླུ་ཡག་པ་བླངས་ནི་ར། ང་འབྲོག་པ་ཟིག་རེད། དེ་ངེད་གཉིས་མཉམ་པར་དུ་རུ་འབྲོག་གླུ་བླངས་ཆ་རང་ཡིན། མཉམ་པར་ཆ་ཟིག་ཡིན་ན། དཔེ་དྲག་མོ་ཡག་རྒྱུ་རེད། དེ་ཡིན་ཁ་ཆེ་དོ་ངས་ད། ད་རུང་ཙ་ཨ། ཨོ། ཁོ་ན་རྩེད་མོ་རྩེ་ཡོང་གི་ཡོད་གི། ཚེ་དབང་བསམ་གྲུབ་ག་ན་ཡོད་ག་ན་ཡོད། ངས་ནི་འབྲུག་མོ་མི་ལོན་གི། འདི་ན་བྲོ་འཆམ་གི། དེ་ན་ལྟད་མོ་ལྟ་ནི་ཤོག་ཨ། ད་ཤོག་ཨ། ཁོ་ཚོ་ཨ་ལ་གྲོགས་པོ་ཚོ་ཡག་པོ་འདུག་གི་ལེ། གྲོགས་པོ་ཡག་པོ་ཚོ་འདུག་ཨ་ལ་ཚོ་སྐད་ཆ་དྲི་ཨ། སྐད་ཆ་ཡག་པོ་དྲི་ཨ། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ཨོ་ངས་སྐད་ཆ་ཞིག་དྲི་གི་གོ། ངས་ཚེ་རྫོང་འདི་ཤར་ལྷོ་རི་ཁྲོད་རྫོང་ཚེ་སེང་གེ་ནང་དུ་འཛུལ་གི་དེ་ག་ལ་རེད། ཨོ། ཨ་ནི་ནོ་ཚེ་ལེ། ཨ་རེད་རེད་རེད། ཨ་ནི་ང་འདི་རྒྱ་ར་ནོ་ཡོད་རེད། ཨ་རེད། ཞེ་དྲག་ཧ་མ་གོ་གོ། བཀའ་དྲིན་ཆེ། ཡ་ཡ། ད་ཁྱོད་ཚོ་སྐྱིད་པོ་འདུག་གོ། ཨོ་ཡ། ཡ་ཡ། བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས། ཚེ་རིང་། ད་ང་ཚོ་འགྲོ་ཨ། ད་ང་ཚོ་ཉོ་ཡི་འགྲོ་ཨ། ད་ད་ད། ང་ཚོ་མཁར་རྫོང་དེ་ཉོ་དགོས་ནི་དཀའ་མོ་རེད་འདུག་ཨ། དཀའ་མོ་རེད་འདུག་ཤེས་ན་ང་ཚོ་བརྒྱ་ཆ་100། ཤོབ་རྒྱབ་ན་བརྒྱ་ཆ་200་རེད་ཨ། འབྲུག་མོ་བརྒྱ་ཆ་200་རེད་གོ། ཕོ་རོག་སྙིང་བཟང་། ཕོ་རོག་སྙིང་བཟང་མ་རེད། ད་ཟ་ཁང་མང་པོ་ཞིག་འདུག་ད་གྲོད་ཁོག་དོན་གཉེར་བྱེད་འདུག་ད་ཚི་ལ་གི་བ་ཅི་མ། འདུག་འདུག་ཕོ་རོག་སྙིང་བཟང་། དེ་ག་བ་ཡོད་རེད། ཧ་གོ་སོང་། ག་གེ་རེད། བཱའི་བཱའི། ཕོ་རོག་སྙིང་བཟང་། ཕོ་རོག་སྙིང་བཟང་། ཕོ་རོག་སྙིང་བཟང་མ་རེད། ག་རེ་ཁ་ལ་ཆུ་ཟེར་བ་མ་རེད། ཨོ། ཆུ་ཤོར་བ་རེད། ཕོ་རོག་སྙིང་བཟང་བྱས། སེང་གེ་ནང་བཟང་བྱས། མ་ལོ། མ་ལོ། ལོ། དེ་ཧ་གོ་ན། ཤར་ལུང་རི་དྲུག་རྫོང་ག་བ་ཡོད་རེད། ཤར་ལུང་རི་དྲུག་རྫོང་། ཤར་ལུང་། ཤར་ལུང་རི། ཤར་ལུང་། ལུང་ད་ཡི། ལགས་སོ་ལགས་སོ། ལ་ལ་ལ། ཚེ་རིང་། བཀྲ་ཤིས་བདེ་ལེགས། ངའི་གཞས་ཉན་མྱོང་ཡོད་པས། ག་རེ་གཞས་ག་རེ་ཤེས་ཀྱི་ཡོད། ཡི་གེ་ག་འདྲས་དང་། ཆར་སེམས་ཁྱེད་ཀྱི་ག་འདྲས་མཉམ་དུ་ཡིན་ད། གཅིག་གཉིས། ཆར་སེམས་ཁྱེད་ཀྱི་ཤེས་རེ། ཤེས་ཀྱི་འདུག་གངས་ལྗོངས་རྨི་ལམ་ཤེས་ཀྱི་ཡོད་པས། ཁ་བ་མ་མ་པའི་ཡུལ་དེ་ལ། བཱའི་བཱའི། པ་རྒྱལ་ག་ཤོ། ཤར་ལུང་རི་བྲག་རྫོང་སེང་གེ་གནམ་རྫོང་། དེ་ནས་ད་ད་རེས་གཉིས་པ་དང་གསུམ་པ་ནང་ནས་ངས་རྒྱལ་ཁ་རྒྱལ་ཚོ་བདམས་ཀྱིན་ཤར་ལྷ་རྩེ་རྫོང་། ཤར་ལྷ་རྩེ་རྫོང་དེ་ནས། ཕོ་ལ་བསྡད་ཕོ། ཤར་ལུང་རི་བྲག་རྫོང་ཕོ་ལ་ཚོ་བསྡད། ད་ལྟར་ཐེངས་གཉིས་པ་རེད། ཐེངས་གཉིས་པ་ད་སུ་ཡིན་ན་ཡིན་ད་མིན་ད་ངས་འདང་རྒྱག་གིན། ཤ་ལུང་རི་གྲུ་རྫོང་། ཤ་ལུང་རི་གྲུ་རྫོང་། ཤ་ལུང་རི་གྲུ་རྫོང་སུ་ཁ་ཡིན་དུས། ཤ་ལུང་རི་གྲུ་རྫོང་། ཨོ་ཚ་གཞུང་འདན་མ་བྱང་ཁྲ། ཚ་གཞུང་འདན་མ་བྱང་ཁྲ་ཁ། ཕ་ཅི་ཡི་སྒོ་ཡི་ཡིན་ས་ཨ་རུ། ཡིན་ན་ཕོ་ན་ཡིན་ཟེར། ཡིན་ནའང་རེད་ད་ཅི་བཏང་བ། ཡིན་ན་ཉོ་མ་ཐག་མི་ཡོད་དྲ། མི་ཡོད་དྲ། ད་ཡིན་ནམ་ན་གླུ་ཅིག་གཏོང་དགོས་ཀྱི། གླུ་མ་གཏོང་ན་སྒོ་ཚད་ལ་མ་རེད་ཟེར། ད་འོང་ང་རང་གི་ངོ་སྤྲོད་ཅིག་ཡ། གླུ་གི་ངོ་སྤྲོད་ཅིག་ཡ། ང་ནི་འབྲོག་ཕྲུག་ཞིག་སྟེ། རྩྭ་ཐང་གི་འབྲོག་ཕྲུག་ཞིག་ཡིན། ང་ནི་འབྲོག་ཕྲུག་ཞིག་སྟེ། བཀྲ་ཤིས་བདེ་ལེགས་ལགས་ཀྱི། ཨ་ཡ། བཀྲ་ཤིས་བདེ་ལེགས། ད་ངས་ད་རེས་ཐེངས་གཉིས་པ་དེ་ཡིན་ད་མིན་ད་འདང་དགོས་རྫོགས་སུ་ཤེས་ཚར་གོ། དེ་ད་ཁྱོད་འདང་ལེ་ཡིན་ངེས། ཡིན་ཡིན་ཡིན། ཁྱོད་ང་འདང་ལེ་ཡིན། ཡིན་ཡིན། ཨ་ཡ་ད་ང་རོགས་པ་གཉིས་སོང་ཨ། བཀྲ་ཤིས་བདེ་ལེགས་ཚང་མ། བཀྲ་ཤིས་བདེ་ལེགས། དེ་ནས་ང་གཉིས་ད་རེས་ཆུ་ཚོད་དགུ་རུ་གོ། ངས་ན་སྡོད་ཡིན་ལྷོད་ལྷོད་སྡོད་ཡིན། ད་རེས་ཆུ་ཚོད་དགུ། དེ་ཡི་དགོས་རེད་ཟེར། ང་གཉིས་རོགས་པ་དེ་ང་གཉིས་དེ་ཆུ་ཚོད་མཚན་དེ་ཡོད་ར། མཚན་དེ་དེ་ལ་མིང་བཏགས་དགོས་རེད་ཟེར། མིང་ཅི་བཏགས་ཡིན་ག་ཟེར་རོ། ད་ཁྱོད་ནི་དྲན་དེ། བཀྲ་ཤིས་བདེ་ལེགས། ཁྱོད་འབྲུག་མོ་ལོན་སོང་དེ་གི་ངའི་ཁ་པར་ག་མི་ཉན་ག། ད་འབྲུག་མོ་ལོན་ཚར་དེ་ནས་ཁ་པར་ཉོ་ལ་མ་ཤེས་ནི། ཁྱོད་འབྲུག་མོ་ཉན་དེ། ཁྱོད་འབྲུག་མོ་ཉན་འབྲུག་མོ་ཉན་དེ། ངའི་འབྲུག་མོ་ཉན་མ་ད་ད། ལ། ལ། ད་རུང་ཉན་མ་དེ་ནི། ཉན་མ་ད། ང་ཨ་ན། སྒོ་གཉིས་སྒོ་གཉིས་པ། ད་ཁ་སང་འབྲུག་མོ་ཉན་ཁྱེད་ཉན་ཆ་ཚང་སོང་ནི་རེད། ཆ་ཚང་སོང་རེད། ད་ལྟ་ཁ་སང་། ངས་ཁྱོད་སེམས་སྐད་ཆ་ཟིག་སྐད་དེ། ང་ཐམ་འགྲོ་བསྡད་སོང་ངས་བསམ་བློ་བཏང་ང་ཧུ་ན་ཐོན་སོང་རེད། ལ་ཇི་ཧུ་ན་སྒོ་ཤི་ད། ཨོ་ཡ། ངས་ཟིག་བྱས་སྒོ་རྒྱག་བྱས་ངས་ཟིག་བྱས། ངས་ཟིག་བྱས་ང་འབྲུག་མོ་སུ་ཚ་གོ། ངས་ཟིག་བྱས་ཡོང་མ་ན་ཨ་ཅེ་ལ་ཇི་ཅན་ནི་འདུག་ལ། ཨོ་ཡ་འབྲོག་ལ་ཡ་ང་འབྲོག་པ་ཟེར་ར། རེད་རེད་རེད། འབྲོག་ལ་ཡ་དཔའ་ཟིག་ཡོང་ན་ཆོག་ག། ད་ཁྱོད་འཇོག་ཉ་བསོད་ནམས་ཆེན་པོ་ཅན་འདྲ་མི་འདྲ་འདི་འདི་འདི་འདྲ་ཐོབ་ཅི་ཅི་ཡིན་འདུག་ཁྱེད་རང་གིས་ཁ་པར་ཡ་མི་ཉན། དེ་ཕྱི་ཉ་ག་ལེ་འདུག་ད་ང་འཇོག་ནི་ང་འབྲུག་མོ་བཙལ་ནི་ཡོད། ཡ་ཡ། ཨོ་ཡ། ད་ཁྱོད་འབྲུག་མོ་ཡག་པ་ཉེ་བ་ཤོག་ཨ། སི་རང་མགོན་པོ་ད་ལྟ་ཕ་ཅི་ཁྱོད་ལྡང་སོང་ཞིག་ཟ། ང་རྐང་པ་གོང་སྔ་སོང་ཟ། ད་ངས་ཚོགས་པ་མཉམ་ལྟ་དགོས་རེད། རེད། ཚོགས་པ་ཡག་པ། ངས་འདང་རྒྱག་རྒྱུ་མཉམ་མགོ་མ་མ་ལྟ་དེ་ཆི་ཟེར་གི་ད། ང་གཉིས་སོ་སོ་གི་ཅིག་ཕ་ཡུལ་གི་རྒྱབ་ལྗོངས་ཡོད་ར། ཕ་ཡུལ་གི་རིག་གནས་རྒྱབ་ལྗོངས། རེད། དེ་དང་ཅིག་མཉམ་འབྲེལ་ཡིན་མཉམ་འདང་རྒྱག་ན་འདྲ། དེ་འདྲ་རེད་གོ་ཆི་དེ་ན། རེད་རེད། དེ་ནི་ང་གཉིས་ཀྱི་ཡང་ཅིག་གླུ་གི་མཉམ་འབྲེལ་ར་ཡོད་ནི་དེ། རེད་རེད་གླུ་གི་འོ་རེད། རེད་དེ། ཁྱེད་འདྲ་ན་གསེར་རྟ་ར་ང་འདྲ་ཆུ་དམར་ལེབ། ད་དཔེ་འདྲ་གསེར་རྟ་དང་ཆུ་དམར་ལེབ་གེ་སར་གི་འབྲེལ་བ་རེད་ནི། གསེར་རྟ། གསེར་རྟ་ཟེར་དུས། རྟ་ཟེར་དུས། གེ་སར་རྒྱལ་པོ་ཁྲི་ལ་བཞུགས་ས་ས་ཆ་ཅིག་ངོ་སོ་དེ་རུ་ནི་རྒྱ་ལྗོངས་དེ་ད། དེ་དང་རྟ་དང་འབྲེལ་བ། འབྲེལ་བ་ཆེན་པོ་འདྲ་ད། རེད། མི་ང་གཉིས་རྒྱུན་དུ་གླུ་ལེན་ནི་རེད། རེད་རེད། ནི། ཨ་དབྱངས། དབྱངས། ནི་དབྱངས་རྟ་ཟེར། གླུ་དབྱངས་གི་དབྱངས། གླུ་དབྱངས་གི་དབྱངས། དབྱངས་རྟ། དབྱངས་རྟ་རེད། དབྱངས་རྟ། ཨེ་ཁི་ཏ། དེ་ཁི་ཏ། ཨ་ཡེ་དབྱངས་རྟ་ཡ་འདྲ་རེད། རེད་དེ་ཁི་ཏ། དབྱངས་རྟ་ཟེར། ཕྱོགས་བཅུ་ནས་དབྱངས་ཟེར་ཏེ་གླུ་དབྱངས་གི་གླུ་དབྱངས་དེ་གོ་ཆོག་ལ། ཕྱོགས་བཅུ་ནས་ཡང་ག་ཡ་ང་གི་དབྱངས་ཟེར་ཏེ། དབྱངས་གི་དབྱངས་འཁོར་ཟེར་ཏེ་དབྱངས་དེ་གོ་ཆོག་ར། རེད། རེད་རེད་ད་དོན་དག་ཡོད། རེད། ད་ལྟ་ཅི་རེད་རེད། ཡ་ད་འགྲོ་སོང་། ད་ངའི་མཉམ་དུ་ཤོད་རྒྱག་ཨ། འགྲོ་ཡོང་ནི་སྨོན་འདུན་ཞུ། སྨོན་འདུན་ཞུ། ཤོད་རྒྱག་སྣང་རྫོང་ཆེན་མོ་སེང་གེ་ཞུ་སྣང་རྫོང་། ཁིར་ཨེ་ནོ་གི་ཕ་ཆེ་ཚ་ཡིན་སི་ཧང་གི་མང་གི་ཤི་ས་མི་འགི་གོ་ཤི་ས་མི་འདུག་ཨ། ང་ཚོ་ཤི་ས་མི་འདུག་གྲོགས་པོ་ཚོ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་ཚོ་ག་འདྲ་ནས་ཡིན། ཡོ་ཡོ་ཡོ་ད་ངས་སྐད་ཆ་དྲི་གི་གོ་དེ་ནས་ད་ངས་ད་ལྟ་འབྲུག་མོ་ཉོ་འདུག་ཁྱོད་རེད། དེ་ཧ་ཚོ་ཤེས་ཐི། འབྲུག་མོ་ཡིན་ས་རེད། ད་སོ་ཅི་ཡིན་ན་འགྲོ་ཤིང་འདི། ཨང་གི། དེ་སུ་ཡིན་འདི་ཆུ་ཤི་མ་དེ་པ། སེ་ཆེ་ཡག་གི་མ། ཨོ་ཡ་ཡ་བཀའ་དྲིན་ཆེ། ད་ངས་ཚོ་ཉོ་ཡོད་ད་ཕ་ཆེ་འོད་ཀྱི་རེད་པ། ཡ་ཡ་ཡ་བཀའ་དྲིན་ཆེ་ཨ། ཚེ་རིང་། ད་ང་ཚོ་བཙན་འགྲོ་ད། ད་སྒོ་རྒྱག་མི་སྒོ་རྒྱག་མི་གི། ཨོ། ད་ད་རེས་སུ་ཡིན་ན། ངའི་འོ་ཁྲོ། ཕ་ཆེ། ད་སུ་ ཡིན་ན་ཧ་གོ་མ་སོང་། ད་སོང་གོ་མ་ཆེ། གླུ་ཟིག་ལེན་ན་ཕལ་ཆེར་གོ་ཚོད་ཀྱི་རེད་པ། ཕལ་ཆེར་གོ་ཚོད་ཀྱི་རེད། ད་ངས་གླུ་ཟིག་ལོངས་ཨ། ཨ་ལ་ཡེ་ས་འདི་ཡི་ས་ངོ་མ་ཤེས་དགོས་ན་ཡ། སྐད་ཡང་མེད། གོ་རེ་ཁྲ་མོ་ལེན་གི་ད་གཏོང་དགོས་རེད་ཡ། ཨོ། བཀྲ་ཤིས་ལྷུན་རྫོང་། བཀྲ་ཤིས་ལྷུན་རྫོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཁྱོད་སྒུག་བཞིན། ཡུན་རིང་པོ་འགོར་དེ་ད་དགོངས་པ་མ་ཚོམ་ཞིག་ཞུ། ཡ་ད་ཅུང་མ་རེད། ཅུང་མ་རེད་ད། ད་སང་སྐད་དེ་ནས་པར་རང་ཡིན་གྱི་རེད། རེད་རེད་རེད་རེད། ད་ལབ་པ་དེ་ཚེ་དཔག་གི་ཆེ་དྲགས། ད་སེམས་ནང་གི་ཚ་པ་རེད་འདུག་དེ་ནི་ཅི་ཟེར་དགོས་ར། ད་སེམས་ནང་བྲེལ་བ་བྲེལ་བ་གི་དེ། རེད་དེ་རེད། ད་དེ་རེད་ཡིན་ཅི་ཟེར་དགོས་ར། ཁྱོད་གོ་ཡུན་རིང་པོ་འགོར་དུས་དེ་ང་གོ་ད་ཡུན་རིང་པོ་དེ་གྲོང་པ་ནང་སོང་ནས་ཁྱོད་དཀའ་ལས་ཆེ་དུས། དེ་ནི་ཅི་ཟེར་དགོས་ར། ད་ངེད་གཉིས། ད་ང་ཅི་ཟེར་དགོས་ར། ཁྱོད་ཉོས་སོང་ནི་རེད། ཉོས་འགྲོ་ཚོ་ཁྱོད་ང་རྒྱལ་ཁ་རྒྱལ་གདོང་ལེན་ཡིན་པ། ཁྱོད་གདོང་ལེན། དངོས་གནས། དངོས་གནས། ཡ་ཡ་ཡ། ད་ངེད་གཉིས་ཅི་ཟེར་དགོས་ར། ལེ་ཚན་གི་ཁོ་ཚོ་སྐད་ཆ་ཤེས་ན་ངེད་གཉིས་ཅི་ཟེར་དགོས་ར། ངེད་ཚོ་ཚོགས་པ་ཡ་ལ་ཅི་ཟེར་མིང་བཏགས་དགོས་རེད་ཟེར། རེད་རེད་རེད། དེ་ང་ཆེ་སོང་ར། དེ་ཐེངས་གཉིས་ཅི་ཟེར་དགོས་ར། མིང་གཉིས་དྲན་སོང་། རྩེ་དེ་སེམས་འགྲུབ་ཚོགས་པ། སེམས་འགྲུབ་ཚོགས་པ། ད་རྩེ་དེ་ནི་འབྲུག་མོ། རྩེ་དེ་གེ་སར་རྒྱལ་པོ་གི་ལྟ་བུ་ཙི་ཙི་རེད་ལ། དེ་ནས་ག་ གེ་སར་ཡིན་ནའང་ཁྱོད་གེ་སར་ཡིན་ཟེར། ང་འབྲུག་མོ་ཡིན། ངས་ད་འོ་ཚང་མ་ཞེ་དྲག་ཨ་ཡོད་ན། ད་དེ་གི་ཆོག་དེ་ནས་དང་གི་ཉིན་བྱེད་བ་དེ་ཁྱོད་ཡག་པོ་མྱོང་ཧ། དེ་ངེད་གཉིས་ངས་ཁྱོད་གདོང་ལེན་རེད། ཁྱོད་ང་གདོང་ལེན་རེད། དེ་ཁ་ངས་ཐོན་ཨང་དང་པོ་རེད། རེད། དེ་བ་ཆེད་དུ་ཅི་ཟེར་དགོས་ར། ལས་ཀྱི་འདུན་པ་ཟེར་གི་ནི། དངོས་གནས་དྲང་གནས་དྲང་མོ་ཡང་ཅི་རེད་ཟེར། ངེད་གཉིས་ད་ཁྱོད་ཚོ་རྟགས་རྟེན་འབྲེལ་ཟིག་ངོ་ནས། རེད་རེད། གེ་སར་རྒྱལ་པོ་གི་ཕ་ས་ངོ་ནས་ངེད་གཉིས་ཨ་ཚོ་འཛོམས་ལ་གི་ཆེད་དུ་དེ་བ་ཆེད་དུ་ངེད་གཉིས་ཡུན་ནས་ཡུན་རིང་དུ་ད་ཅི་ཟེར་དགོས་ར། མུ་མཐུད་དུ་ན་ང་ཚོ་གི་ཁམས་པ་བརྙན་འཕྲིན་ཁང་གི་ལེ་ཚན་དེ་ལ་ཤུགས་རྒྱག་ཨ་རེད། རེད་རེད། ཨ་རེད། དངོས་གནས་དྲང་གནས་ཡ། ཡ་ཡ་ཡ། དངོས་གནས་དྲང་ད་དེ་ཚེ་ཨ་རེད། ད་ངས་འགྲོ། ཨོ་ད་དེ་མ་རེད། ད་ཆུ་ཚོད་1་ཙམ་ཕྱིན་སོང་ད། ད་ཚེ་ལ་གི་ལས་གྲོད་ཁོག་ལྟོགས་ཡོད། གནམ་རྫོང་ཕྱུག་ཨོ། གནམ་རྫོང་ཕྱུག་མོ། གནམ་རྫོང་ཕྱུག་མོ་བསྡད་འདུག་ཕྱུག་མོ། གནམ། དེ། གནམ་རྫོང་ཕྱུག་མོ་རྫོང་། གུཌ། ཚེ་ལགས་ཡེ། ཡེ་ས་ད། ཨོ་སྒོ་འདི་མི་འགྲོ། འདི་ན་འདི་མི་འགྲོ། ཡ་སྒོ་ད་རྒྱབ་འདུག་ག་ད་གལ་སྲིད་ཚེ་ལགས་ཀྱི་ཡིན་ན། ཚེ་ལགས་ཀྱི་གཞས་དེ་ཤེས་ཀྱི་རེད། མོ་རང་གཞས་དེ། ལོ་གཅིག་ཟླ་བ་12་ཞག་མ་360། ནད་རིགས་400་ཚང་ཞིང་བར་ཆད་1080། ཨོ་ད་ཏག་ཏག་རེད་ཤག་དགོངས་ཞུ་རོགས། ཨ་ཅག་གཞི་ནས་རྙེད་སོང་ད། འོ་ཙི་ཅོ་དཀའ་ལས་ཁག་སོང་། ཡ་ཨ་ལེ་བུ་དེ་དེ་ག་འགྲོ་བས། འོ་རེད་འོ་རེད། བུ་དེ་དཀའ་ལས་ཁག་སོང་ད་ཡ། ཨོ་ད། ག་ཚོད་ཡ་བེ་སྦྱིན་བདག་ཆེན་པོ་རུ་འདུག་བ་ནི། ད་ཅུང་ག་ཚོད་ལ་བསྡད་ཡོང་མེད་འགྲོ་བསམ་ནས་ད། ད་ཆ་དགོང་དག་ཚོང་རྒྱག་པ་ཡོང་གི་ད། འོ་རེད། ཁ་ལག་ཞིག་ཟེར། ཅོ་ག་རེ་ཟེར་ནས་ལས་ཅོ་རང་ལ་རྒྱང་ཆེ་ཞིག་ཡ་ཡ་དངུལ་སྤྲད་མོ་ར། དངུལ་སྤྲད་འོ་རེད་ད། ད་ཆ་འགྲོ་ཡིན་ཟ་ཞིག་ཙེམ་ཙེ། ཨ་ཙི་མི་མཚན་སྙན་སླེབས་སོང་བས། སླེབས་སོང་། སུ་སླེབས་སོང་། ཅོ་སི་ན་གོ་མོ། ཅོ་སླེབས་སོང་བས། སླེབས་སོང་། ཅོ་ཡ་ཆེ་མེད་པ། ཡ་ཆེ་མེད་ཅོ་ང་རང་ལོ། ཚེ་ཆེ་ཡོང་ད། ང་རྒྱབ་རླུང་རྒྱབ་ཚེ་ཡོང་མེད་ཅོ། ཅོ་ཕྱིན་སོང་ད། ཕྱིན་སོང་། ཡ་ཡ་ཡ། གཞན་ཏིག་ཙམ་མི་འདུག་ཅོ་གི་མི་འདུག་ང་གཉིས་མཉམ་དུ་བཙུགས་ཅིག་ཚོགས་པ་ཞིག་འགྲོ་ཤེས་སོང་བས། ཨོ། འདི་བྱས་ན་ང་ཅོ་བོ་ལས་རོགས་ནི། ཨ་ཙེམ་ཙེ་ཅོ་ཉན་འདྲེ་བ་ཆེ་རེད། ད་བྱས་ན་ང་གཉིས་ད་རེས་ཚོགས་པའི་མིང་ག་རེ་བཏགས་ག་ང་བསམ་བཞིན་པའི་འདི་ཡོད་པས། ཅོ་རང་གིས་བྱས་ན། ངས་བྱས་ན་ང་འདི་རེད་པ། ག་རེ། ནོར་བུ་བསམ་གྲུབ་རེད་པ། ནོར་བྱས། ཨོ། རང་ཚེ་ལྷ་སྐྱིད་རེད་པ། ནོར་ཚེ། མིན། ལྷ། ནོར་ལྷ། ནོར་ལྷ། ང་གཉིས་འདི་ན་ནོར་ལྷ་ཡིན་ད། ནོར་ལྷ་ཚོགས་པ། འདི་ཡག་པོ་འདུག་རང་རྐང་རྩེད་ཡ་སྦྱིན་བདག་རོ། ང་གཉིས་ནོར་ལྷ་ཆོག་རོ། འདི་འགྲིག་རེད། ཡ་ཡ། ང་གཉིས་ནོར་ལྷ་ཚོགས་པ། དེ་རིང་རྐང་རྩེད་ཡ་ག་རེ། ཏག་ཏག་ཚོགས་པ་བཙུགས་སོང་། གཞུག་གུ་དེ་གའི་ག་རེ་རྩེད་མོ་དང་དེ་གའི་གང་ཤུགས་རྒྱག་ཡིན་ད་མི་འདུག་ཨང་དང་པོ་ལེན་ཡ། ཨང་དང་པོ་ཅོ་གཉིས་བྱུང་གི། སེམས་ཤུགས་ཡོད་ཤོག་རོ། སེམས་ཤུགས་ཅན་མི་འདུག་ཅོ་དེ་གའི་ཚ་ཡང་དང་པོ་རྒྱབ་ཅི་ང་རྒྱབ་ཅི་མེད་རེད་བསམ་གི། འོ་ཙི་ང་གཉིས་ཨང་དང་པོ་ལེན་བྱས་ཕར་ལས་ས་ལོག་ད། ཡ་ཡ། ཡ་ཡ། ཤི་ཀུ། ཨ་ལ། འདི་ན་རྟེན་འབྲེལ་ཡག་པ་ཟིག་ཤེས་ཐལ། རྟེན་འབྲེལ་ཡག་པ་ཟིག་འདི་རེད། མེ་ཏོག་ཁུ་རུ་མ་འདི་ན་ཁ་ཤས་ཐལ། ཆོན་ཆོན་ཆོན། ཡ་ད་འབྲུག་མོ། འབྲུག་མོ། ཨེ། འབོད་དྲ་འབོད་དྲ། ཉོ་ཡོ། ཨེ། སུ་ཡོད། ཨོ། འབྲུག་མོ་ཟིག་ཡོད་ཁ་འདི་སེམས་ས། སྒོ་ཟིག་ཕྱེ་ན་ཨེ་ཆོག་གི། ཚུར་གླུ་ཅིག་ལེན་ན་ཨེ་ཆོག་གླུ་ཟིག་བླངས་ན་ཨེ་ཆོག་གི། དེ་རེད་དོ། འདི་ང་གླུ་ཟིག་བླངས་ཟེར་དེ་ཅིག་བླངས་དགོས་ཧ་གར། ཆོག་གི། ཁྱོད་ཆི་ཉན་བསམ་གི། ཁྱོད་ཆི་ལེན་ཤེས་ན་ཆི་ལེན་ཆི་ལེན་མོ། ཡ། ངས་ཆི་ལེན་ཤེས་ན་ད་ངས་ཨེ་ཤེས་མི་ཤེས་ད། ཕ་ཡུལ་དྲན་པའི་གླུ་དེ་བུ་ངས་ལེན། ཕ་ཡུལ་དྲན་པའི་གླུ་དེ་བུ་ངས་ལེན། ད་གོ། ཨོ། བཀྲ་ཤིས་བདེ་ལེགས། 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 ཁྱོད་གླུ་སྙན་པོ་ཅིག་ལེན་འདུག་དེ་ངས་གོ་ཤེས། བཀའ་དྲིན་ཆེ། བཀའ་དྲིན་ཆེ། མ་རྩ་ང་ཐམ་འདི་རྒྱལ་སྒོ་ནང་ཡོང་འདྲ་ལ། དེ་ནང་རྟེན་འབྲེལ་ཡག་པ། མེ་ཏོག་ཡག་པ་ཁ་འདུག་ཡ་ཡོད་ན། ཨོ་རེད་རེད་རེད། དེ་མེ་ཏོག་དེ་ཡག་ཅིག་རེད། མེ་ཏོག་ཡག་པ་ཟིག་རེད། ཚང་མ་འུ་གཉིས་ཡང་མྱིང་ཟིག་བླང་དགོས་ཧ། རེད། མྱིང་ཅིག་དགོས་ས་རེད་ཨ། མྱིང་ཟིག་བླངས་ན་ཁྱོད་ཟེར་ན་མྱིང་ཆི་ཟིག་བླང་བསམ་གི། ད་དེ་རིང་ང་ཚོ་གླིང་ཁ་ཙམ་ཡིན་ར། དེ་གི་ཚང་མ་མཉམ་འཛོམས། ཚང་མ་མཉམ་འཛོམས་རེད། ལྷན་འཛོམས་ལབ་ན་ཆི་འདྲ་རེད། ལྷན་འཛོམས། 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 ལྷན་འཛོམས་ཟེར་ན་ཡག་ཡག་གི་ག་རེད་ད་རུང་། ད་རུང་ཁར་ཚོང་ངས་ཅིག་རིག་ཐལ་འདོད་ད། མྱིང་ཡག་པ་ཟིག་མྱིང་ཡག་པ་ཟིག་རིག་ཐལ། ད་ཆི་ཟིག་ཡོད་ཐལ། མ་འགྲོ་རང་འགྲིག་མ་འགྲོ་རང་འགྲིག་ལ་ཅི་ལ་དགོས་རེད། དེ་ཟེར་ན་ཡང་ཡག་ན་ཆེ་ཚུལ་དེ་དེ་ང་གཉིས་ཐེངས་དང་པོ་འདི་རིང་ངོ་ཤེས་ནི་ར། རེད་རེད་རེད། དེ་ཡི་ཁྱེད་རང་ཡུལ་ཡོང་ན་འདི་ད་རེས་ཁམས་པ་བརྙན་འཕྲིན་ཁང་སོང་འདི་ལས་ཀ་ལས་ཁྱེད་རང་ཡིན་བསམ་ན་མ་འགྲོ་རང་འགྲིག་ཟེར་ཁྱེད་རང་མྱིང་བཏགས་ན་ཡག་པ་ཟིག་རེད། ཨོ་ད་དེ་འདྲ་ལ་དུ་ཡག་པོ་ཅིག་རེད་ཨང་། དེ་ངས་མྱིང་དེ་ལྟར་རེད་ས་རེད་ཨང་། མ་འགྲོ་རང་འགྲིག་རེད། ཨོ་ཡ། ད་ངས་ནི་འདི་ཉི་མ་ཆགས་སྲིད་དེ་དེ་མཉམ་པོ་སློབ་སྦྱོང་ཡིན་ཁྱེད་རང་ཡིན་དེ་ལས་ཀ་འདྲ་བ་རེད། རེད་རེད་རེད། ཨོ་ཡ། དེ་ཚེ་རིང་། ཚེ་རིང་། དེ་ནས་ད་རེས་ཚོགས་པ་ངེད་གཉིས་ཚོགས་པ་ཡང་ཡོང་རྟགས་ཟིག་ད་ལ་ཡ། རེད། སྤྱིར་བཏང་ཚོགས་པ་དེ་ང་ཚོ་མྱི་རང་རང་སོ་སོ་གི་ཁོ་ཚོ་གི་གོ་ར་ནང་ད་ཡིན་ན་ངེད་གཉིས་ཕར་ཚུར་ཉོ་དགོས་དོ། སྤྱིར་བཏང་ངས་ཁྱོད་ཉོ་དགོས་ལ་ཤེས་མ། རེད་རེད། ང་ཚོ་བུ་མོ་བཞི་ཡོད་ར། ད་དུས་དུས་ང་ཚོ་ཚང་མ་གེ་སར་ཡིན་ན་ཁོ་ཚོ་འབྲོང་མོ་ར། རེད། ཨོ་ཡ། དེ་ང་ཚོས་རང་རང་གི་འབྲོང་མོ་ཟེར་གི། ད་རང་རང་གི་འབྲོང་མོ་ཟེར་ན་ཆོག་ར། བཅོས་ནས་རང་རང་གི་ཚོགས་པ་གི་རོགས་པ་ར། རེད་རེད། ད་དེ་ཉོ་དགོས་གི་ད། ད་དེ་ནས་ད་རེས་ཀྱི་ལེ་ཚན་དེ་ཡ། ང་གཉིས་གཉིས་ཚོགས་པ་གཅིག་ཆགས་པ་ར། རེད། ཨ་ནི་ནོར་ལྷ་ཚོགས་པ། ནོར་ལྷ་ཚོགས་པ་བྱས་ཙང་ཨ་ནི་ཏག་ཏག་ད་ཅིག་སྟབས་བདེ་པོ་བྱུང་སོང་། ང་གཉིས་གཉིས་ཡང་ཅིག་ག་རེ་ལེ་ཚན་གྱི་གཉིས་ཆ་ལོ་ཡག་པོ་ཤེས་ཀྱི་ཡོད་ཟེར་བ། རེད་རེད། ཨ་ནི་ཅིག་ག་རེ་སྐད་ཆ་བཤད་ཡ་དང་དེ་ཚོ་གང་ལོ་སྟབས་བདེ་པོ་བྱས། ཨ་ནི་ཉི་མ་ནས་ངོ་ཤེས་ཀྱི་རེད་བ། རེད། ཨ་ནི་རང་ཚེ་དཀའ་ལས་ཞེ་ན་རྒྱབ་དང་དངོས་གནས་རང་མ་གཉིད་པ་ང་དཀའ་ལས་གས། བྱས་ཙང་ཅོ་ར་གདོང་དང་ནག་པོ་ཆགས་རེད། བྱས་ཙང་བའི་ཉི་མའི་གི་རང་འདི་ཁོ་ཕིར་བྱས་དེ་ ཚུར་ལ་ཁྱུ་ཚུར་ལ་ཁྱུ་གོ་ཡི་མ་རེད། ད་རྐུབ་རྡུལ་གཉིས་བྱས་ཨ་ནི་ང་གཉིས་ཚོགས་པ་ཡག་པོ་ཆགས་སོང་། རྒན་བཀྲ་ཤིས་ལྷ་འཛོམས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནས་ངས་ཁྱོད་སྒོ་བསྡམས་ཏེ་དེ་ནས་ཁྱོད་ཚོ་ལ་ངས་གླུ་དབྱངས་ལེན་དུ་ཁྱོད་ང་སྒོ་ཚེ་སོང་ལ་སེམས་ནང་ཅི་དྲན་སོང་། དྲན་ཚུལ་འདྲ་ཅི་འདྲ། ད་སུ་ཡིན་ནའང་དྲན་ཤོག་རེད་རེད་རེད། ད་སྐད་དེ་ཕོ་ནས་དེ་རྒན་ཁྱོད་རེད་དྲན་ཤོག་རེད་རེད། ད་ང་རང་བཞིན་ལ་ད་རྒན་ཁྱོད་རང་བཞིན་ལ་ད་དེ་ཡོང་ཕྱིན་ནས་སྐད་གྲགས་ཆེན་པོ་དེ་གཞས་གཏོང་མ་ཚད་རེད་བ། གདངས་བཟོ་ཤེས་ཀྱི་རེད། ཚིག་བཟོ་ཤེས་ཀྱི་རེད་བ། རེད་རེད་རེད། དེ་ནས་ང་རང་སེམས་ལ་དེ་འདྲ་དྲན་ཤོག་ད་རྒན་ཁྱོད་རང་ཡིན་དྲན་ན་རྗེས་ད་ང་གཉིས་ཐུག་མྱོང་ཡོད་མ་རེད་ར། རེད་རེད་རེད། ཐུག་མྱོང་མ་རེད། ཐེངས་དང་པོ་རེད། ཐེངས་དང་པོ་རེད་བ། རེད་རེད་རེད། དེ་རྒན་ཁྱོད་རང་ཐུག་པ་ང་ནི་སེམས་ངོ་མ་དགའ་པོ་འདུག་ཁ་སང་ང་འདི་ཧ་ཡུ་དང་གོ་འབྲུག་མོ་རྩ་འགྲོ་དགོས་ཧ། ད་ངི་ནས་ཡང་ལི་འདྲ་ཟེར་ར། རེད་རེད་རེད། ཆེད་དུ་ད་སྔོན་སོ་དེ་སྒོ་དང་དེ་སོ་ད་གཉིས་པ་གསུམ་པ་ཁྱོད་ས་ཐོན་དེ་བཞི་བ་ཟེར་ཨར་བཞི་ས་ཐོན་དེ་སོ་མེ་ཏོག་ཡག་པ་ཟིག་ཤར་ར་ཁ། ཨོ་རེད། ངོ་མ་མེ་ཏོག་ཡག་པ་ཤར། ཡིན་ས་ང་འདི་ཆི་ཟིག་གི་རོ་ཁུར་ག་གཅིག་ཡིན་སྐད་ཆ་ད་ཁྱོད་ཀྱི་བསོད་ནམས་ཡིན་གྱི་ར། གཉིས་ཡིན་སྐད་ཆ་ད་ངས་བསམ་ན་རྟེན་འབྲེལ་ཡག་པ་ཟིག་རེད། རེད་རེད། ཐེངས་གཉིས་པ་དེ་ཁྱེད་རང་ཤ་ལུང་རི་ཁྲོད་རྫོང་ཟེར་བ། ཨོ་དེ་ནང་ལ་ཁྱོད་ད། རེད་རེད། ཨ་ལེ། དེ་ནས་ངེད་གཉིས་འགྲོ་སོང་། ངས་གླུ་དབྱངས་ནས་འདི་ཁྱོད་དགོས་ཚེ་སོང་། སྐད་སྙན་པོ་ད་སང་དགོས་ཚེ་ལ་ཡིན་ད། ག་འདྲ་ཅིག་ཡིན་དགོས་ཚེ། སྤྱིར་བཏང་གི་ངས་ཆི་ཟིག་དེ་རུ་ད་སེམས་ནང་ན་སྤྱིར་བཏང་གི་ས་ཐོག་ན་ང་ཆ་ག་ཚང་མ་གི་ད་ཐང་གི་ འདི་གྲོགས་པོ་ཚང་མ་གསོལ་སྟོན་སོང་ན་ད་ཆི་ཟིག་གི་ཚང་མ་ང་ཆ་ག་ལས་དབང་ཟིག་རེད་ན། རེད་རེད་རེད། ད་ཅིག་འདི་ནི་དེ་གི་ཁྱི་ང་ནི་འདྲ་ཅིག་ཞིག་ཏུ་ལངས་ཐུབ་ངས་འོ་བདེ་སྐྱིད་ཚེ་རིང་རེད་དེ། དེ་གི་ད་ང་གཉིས་ཡང་ཅིག་མཉམ་འབྲེལ་ཧ་ཟིག་རེད་སོང་ན་དེ་ལས་ཅིག་ལྷག་པའི་ཡག་ཧ་ཟིག་ཡོང་རྒྱུ་རེད་དེ་མོ་འདྲ་སོང་། རེད། དེ་གི་དེ་ངས་དགོས་ཤུགས་ད་གི། རེད། ཨ་ནི་ད་ཅིག་ག་རེ་ང་ཚོའི་ཚོགས་པའི་ནང་ལོགས་ལ་ད་ཅིག་ཚོགས་མི་ཡིན་པ་ཆ་བཞག་ན་ད་རེས་རང་ཅིག་མྱོང་ཚོར་གསར་པ་འདི། ཅིག་དཔེར་ན་ཆ་བཞག་ན་ད་མི་ངས་ངོ་ཤེས་པ་ཉི་མ་ད་ཅིག་སྐུ་ངོ་བདེ་སྐྱིད་ལགས་ཡོད་རེད་བ། ཨོ་སྐུ་ངོ་བདེ་སྐྱིད་ལགས། ཨོ་སྐུ་ངོ་བདེ་སྐྱིད་ལགས། ཡོ་ཡོ། ཕོ་གསར་རྫིག་པོ་ཡོད་པས་མ་ཚད་གླུ་གཞས་ཡག་པོ། རེད། ཡིན་ནའི་ཁོ་རང་ཡང་ཅིག་མཚམས་མཚམས་ཡང་ཅིག་ཆོབ་ཚ་པོ་ཡོད་རེད་ད་འདི་ཅིག་འཐོམ་འཐོམ་སི་སི་བྱས་ཡོད་རེད་ད་ཡང་མཚམས་མཚམས། ཅོ་ག་རེ་མེད་ཅོ་ཧ་གོ་ཅོ་ཅོ་འདྲ་སི་པེ་ས་སི། ད་ངས་དེ་ངའི་ཁ་པར་བས་ལས་ཤག་ཅ་ལག་ལས་ལས་ལས་རྦད་དེ། པེ་ས་སི་ད་ཡང་ངས་དུ་བ་ཅིག་ཡང་ཅིག་ལས་ཤག་ཡང་ཉིན་གུང་ཁ་ལག་ཟ་དུས་ཙམ་པ་ཨམ་ཅོག་ཉན་ཡང་ལས་བྱས་ཕྱིན་འདུག་བ། ཨ་ནི་ཐེངས་མ་གཅིག་ང་ཚོ་དེ་ག་མཉམ་དུ་ཡར་ལངས་བྱས་པར་རྒྱབ་དུས་ཙམ་པ་ད་མི་གང་ལོ་ཡར་ལངས་བྱས་འདི་མི་དང་བྱས་འདི་པར་རྒྱབ་བསྡད་ཡོད་ར། ཨ་ནི་པར་རྒྱབ་བྱས་དེ་པར་རྒྱབ་ཚར་ད་ཐོབ་རྒྱག་པ་ཡང་ང་ཡ། ང་ད་ཅི་གཉིད་ཤོར་ཤག་པར་རྒྱག་གི་རྒྱག་གི། ད་རིང་ཚོགས་པ་ཡིན་ཁ་ཅིག་ད་འོང་གི་དེ་འོ་གི་འཇོན་ཐང་ཅན་མང་བོའི་ཐོག་ནང་འགྲོ། འདི་ད་ཁྱོད་ལོ་ཆུང་ཆུང་ཟེར་ཆུ་ཆ། གྲ་མ་ཤེས་ཡོད་མི་ཤེས་ཟེར་མ་རེད། འོ་གི་འདི་ནང་འཇོན་ཐང་མང་བོ་ཅང་རེད། ཡང་ན་འོ་གི་འདི་ནང་ཚེ་དབང་བསམ་གྲུབ་ངེད་གཉིས་ད་ངོ་ཤེས་ཆ་རང་ལོ་ཆ་ཟེར་རེད། ཨོ་ཁྱོད་གཉིས་ཨ། ཁོ་ལོ་ང་སྤྲང་མོ་དགའ། ཁོ་ལོ་མང་འདོན་ཚར་ཡིན། ངས་མ་མོ་ཡིན། ད་ཡིན་ཁ་ཅིག་ད་དེ་ཚོ་ངེད་གཉིས་དུས་རྒྱུན་འདི་ན་རྩེད་མོ་རྩེ་ད་ངེད་གཉིས་ཡང་ཁ་ཐག་འདྲ་མི་འདྲ་བཤད་རེས་ཡེ་ཧ། རེད་རེད། ངེད་གཉིས་ལོ་མང་རེད། འདིར་ངོ་ཤེས་ཆ་རང་། དེ་འཕྲོ་ད་རིང་འདི་ཁམས་པ་བརྙན་འཕྲིན་ཁང་འོ་གི་སྐབས་གསུམ་པ་འདི་མཉམ་པོ་ཡོང་འཛོམས་སོང་ད་སེམས་སྤྲང་མོ་ཅིག་གླུ་མ་ལྷ་ཆོས་ཡིན་ན་རེད་བ། རེད། ང་ཚོ་བོད་ཡོངས་ཀྱི་ནི་ད་སྐད་གྲགས་ཆོད་མི་ཅིག་རེད་ཡ། རེད། མེ་ཁོ་བུ་མོ། སྐད་གྲགས་ཆོད་མི་ཅིག་མེ་ཁོ་བུ་མོ་རེད་བ། སྐད་གྲགས་ཆོད་ཅིག་རེད། ང་སྔོན་མ་ཡིན་ན་ཁོ་རང་གི་ད་ག་རེ་ཟེར་གཞས་ད་དེ་འདྲ་མང་པོ་ཉན་མྱོང་ཡོད། ད་ཁོ་གི་གཞས་དེ་ཁོའི་གདངས་དེ་ཁོ་རེད་དེ་མི་གཞན་མ་ལ་མ་འདྲ་ཆེ་མི་འདུག་རེད་རེད། ཁོ་རང་གི་གདངས་དེ་ཁོ་ལྷོད་པོ་འདྲ་ཅིག་རེད་རེད་རེད། འཇམ་མོ་མ། འཇམ་པོ་ཅིག་རེད་རེད་འདུག་བ། རེད་རེད་རེད། ཁོ་རང་ད་སོང་གཤིས་ཀ་ལ་དེ་འདྲ་ཕར་ལྷོད་ གཤིས་ཀ་ལ་ལྷོད་ལྷོད་མ་ལྷོད་པོ་འདྲ་ཅིག་བྱེད་ས་ཡོད་མི་ཅིག་རེད། དངོས་གནས་དངོས་གནས་རེད། དངོས་གནས་རེད། དངོས་གནས་ད་སློབ་མ་དེ་འདྲ་དཀོན་པོ་རེད་ད། ང་རང་གིས་བྱས་ན་ད་ཁོ་ཚོ་ལ་དངོས་གནས་སློབ་སྦྱོང་མང་ཙམ་བྱས་ཨ། རེད་རེད་རེད། ཨ་ཅག་བཀྲ་ཤིས་ལྷ་འཛོམས། ཨ་ཅག་བཀྲ་ཤིས་ལྷ་འཛོམས། ཨ་ཅག་མ་རང་གཤིས་ཀ་དེ་ཤ་ཚ་པོ་རྒྱབ་ཀྱི་མི་འདུག་ཨ་ཅག་འདུག་འདུག་འདུག་སྙིང་རྗེ་རེད་དོ་ཡ། ལས་གར་བྱེད་ནས་ལས་པའི་སོ་སོ་སི་སི་བྱེད་ནས་ནི་དོ་དོ་དེ་དངོས་གནས་འདྲ་རེད། གར་བྱེད་རེད། ད་ལ་ག་འདྲ་ཆོག་རེད། ད་ག་འདྲ་ཆོག་རེད། ད་ཕ་གི་གསང་སྤྱོད་ཕ་གི། བུ་དང་བུ་མོ་མཉམ་དུ་རེད། ད་ག་འདྲ་ཆགས། ཨ་ཅག་ཤ་ཚ་པོ་རྒྱབ་ཀྱི་འདུག་འདུག་འདུག་ད་རེས་ཀྱི་སྐབས་གསུམ་པའི་ལེ་ཚན་ནང་རྒན་བཀྲ་ཤིས་ལྷ་འཛོམས་ལགས་ལས་ལྷན་རྒྱས་ཚོས་ཡིད་གཟབ་མང་པོ་གནང་དང་ཡང་རྒན་ལགས་ལས་ཆོབ་ཚ་པོ་འདུག་བ་ཡ། ཁྱོད་ངའི་ཆུང་མང་ལོ་མང་ཡིན་གྱི་རེད། དེ་ཡོང་ན་ཡོང་ན་ད་ཁྱོད་དགའ་ནི་ལི་མོ་མང་ནི་ཡོད་ནི་ར། དེ་ཡིན་གྱི་མིན་ན་བསམ་བློ་གཏོང་ཆོག་ཨ། ང་རང་གི་མི་རིགས་ཀྱི་ལོ་རྒྱུས་ཤེས་ན་ཡོང་ན་དགའ་ཧ། རེད། འོ་ཡ། དེ་མིན་པ་བྱས་ན་ང་གི་ཆི་རིགས་ལས་དགོས་ཧ། དེ་མི་དགའ་ནི་མང་ཡོད་ནི་རེད། དེ་མི་ཚེ་འདིའི་ཐོག་ག་འོ་ཆི་འདི་མི་རིགས་ཡག་པ་ལས་ཀ་ལས་གཏོང་ན་དེ་དཔེ་དྲང་མོ་ཡག་ག་དེ་ང་རང་གི་བསམ་བློ་ང་རང་གི་བསམ་བློ་དེ་ཡིན་ཆ་ན་ད་རེས་ཁམས་པ་བརྙན་འཕྲིན་ཁང་སོང་ཡོང་ནི། རེད་རེད། དེ་མིན་པ་ཆི་དང་འོམ་ཟི་དེ་རྒྱ་ནག་ཤིན་ཅང་ག་ན་ཡིན་ན་འགྲོ་མྱོང་། ག་ན་ཡིན་ན་ཡིན་གླུ་བླངས་མྱོང་། འདི་ཆི་ཟེར་དགོས་རུང་དེ་བླངས་ཆ་རང་ཡི་རྒྱུ་མཚན་ཆི་ཟེར་ང་བོད་པ་ཟེར་ར་ང་བོད་ཟེར་ར། དེའི་བསམ་འདུན་ཡོད་དེ། ད་ངའི་མཉམ་དུ་ཚོགས་པ་རུ་སོང་དུས། ཡིན་གྱི་མིན་ན་ངའི་ནི་ཞབས་ཕྱི་ཡག་པ་ཟིག་ཐོབ་སོང་ན་དེ་ང་གི་སེམས་ནང་གི་རེ་བ་ཟིག་ཡིན། Fine line in the beautiful sea, I just to be happy. You and I, you and I, we like diamonds in the sky. You're a shooting star, I see, a vision of ecstasy. When you hold me, I'm alive. We're like diamonds in the sky. I knew that we'd become one right away. Oh, right away. ནོར་བུ་བསམ་གྲུབ། ང་ཚོ་ཆ་ལ་ད་རྩེད་མོ་རྩེ་རེད། རྩེད་མོ་ག་རེ་རྩེ། ང་ཚོ་ཆུ་ནང་ལ་སྐར་ཆ་10་སྦོམ། དེ་ནས་ང་ཚོ་སྐར་ཆ་20་བྱ། ཨ་ཡ། ད་ང་ཚོ་ཨ། ད་གཅིག་གཉིས་གསུམ། གཅིག་གཉིས་གསུམ། འདི་སྐད་ཆ་གསང་འདི་ན་ནོར་རྒྱག་ཤག་དྲུག་བདུན། བརྒྱད། དགུ། ཚུར་ཟེར་རོགས་ངར་ཆེ། 11། 12། 13། 14། 15། 16། 17། 18། 20། 21། 23། ད་མགོ་མ་ས་ཐེ་ན་དེ་རྒྱག་གི་རེད། འཇམ་པོ་ལ་ད། ཨ་ཅོ་མི་འདུག་རང་གི་ག་རེ་འདུག་མི་དགའ་ཡི། ཁྲོ་ཁྲོ་པ་ཁྲོ་ཁྲོ་པ། ཕ་ཤི་དེ་པ་མ། ཕ་ཤི་ང་བའི་ཅི་ཡོད་ན་དུ་ཕ་ཤི། ད་འཛམ་བུ་ལ་བེས་ཅི་ང་། ཨ་ཁ་ད་ད་ཤོད་དགོས་མ་དེ་པ་ད་ཤོད་རང་། འཛམ་ཐི་མེ་ནོ་ཚོགས་དུ་ཆེ། ཨ་ཡ་ང་ཚོ་ཁོང་ཐེའོ། ད་ནི་ཁྱེད་ཚ་རེད་ཡ། ཨ་ཡ། ཡ་ཡ་དྲི་བ་གསར་འབྱོར་གི། ང་ཚོ་ཕ་ཡུལ་ཡུལ་ཤུལ་གི་མོང་ལོ་རེད། རེད། ངས་ཚ་ནང་རེད། མོང་ལོ། མི་ཅི་རེད། ནོ་དུ་བཟང་བ་རེད་ཨ། ཁྱེད་རེ་ཅོག་ལ་དེ་འགའ་ཅོག་སོང་བུ་མོ་ནོ་རེད་དུ་ལོང་བ་དུ། ཨ་ཀར་སང་ལས་ཅོག་སོང་། ཨ། ཡ་ཡ། བུ་མོ་ནོ་ཉིད་ཅིག་མ། ཉིད་ཅིག་མ་ད་རེད་སྐད་གྲགས་ལས་ཅི་ས་རེད། ཉིད་ཉིད་ཅིག་མ། ཨ་ལ་ཡེ། སུ་དག་ཕ་ཨ་རང་པ་ཡ་རེ། སི་སི་བུར་གྲོང་ད་ཡ་ཁྲིན་འདྲ་སི་ཀ་རེ། ད་རེ། ད་ཅི་ག་ད་ཕ་ཁྱེད་ད་ནི་མོ་ལ། དེ་ཅི་ཅུང་དེ་ཅི་ཅུང་། ངའི་ཕ་ཡུལ་སེར་ཤུལ་ལུང་པ་རེད། རྒྱུ་ལོངས་སྤྱོད་ཡོད་སའི་ས་ཆ་རེད། ཆོས་བཀའ་དར་བསྟན་པ་དར་ས། རྩོད་མེད་ཐུགས་རྗེ་སའི་ས་ཆ་རེད། ངའི་ཕ་ཡུལ་སེར་ཤུལ་ལུང་པ་རེད། གལ་སྲིད་ལས་ལ་བསྐོས་མེད་ན། དང་པོ་ནས་ཐུག་དགོས་རྒྱུ་མཚན་ག་རེ་ཡིན་ན། འབྱོར་ཟིན་ཁྱེད་ཀྱི་ཞལ་རས་མདུན་དུ་ལོག་སོང་། ཡིན་རུང་ང་ནི་བརྩེ་སེམས་ཆུང་ལས་ས། དེ་སྔོན། དྲི་ཞིམ་མེ་ཏོག་ཁྱེད་ཀྱི་ཕྱོགས་སུ་ཕུལ་ནས། ནམ་ཡང་མཉམ་དུ་ཡོང་བའི་དམ་བཅའ་བཞག་ལས་དབང་ལ་མེད་པའི་བུ་མོ་ད་ལྟ་གང་དུ་ཡོད། ངས་ལེན་པའི་གླུ་དེ་ད་ཆ་ཁྱེད་ཀྱིས་ཐོས་ཡོང་ངམ། ངོ་མས་སྤྲོ་སྣང་ཅི་དྲན་བྱས་ནས་འཆར་སེམས་ཀྱི་གནས་བྲལ། ད་ད་ཆ་མཛེས་པའི་རྗེས་དྲན་ཚང་མ་ལོ། དྲན་སེམས་མཚེའུ་ནང་འཐོར་སོང་། ཚོགས་ཁང་གི་རྗེས་ང་ཚོའི་སྐུ་མགྲོན་ཚོར་ལས་འགན་ཅི་འདྲ་ཞིག་གི་སྒུག་ཡོད་རྒྱུ་རེད་ཟེར་ན། ལེ་ཚན་རྗེས་མའི་ནང་ང་ཚོས་མཉམ་དུ་ལྟད་མོ་ལྟ།